དེ་རིང་ངི་ཆོ་འདི་ནས་དགེ་རྒན་དང་སློབ་མ་སྐོར་ཟིག་བོས་ཡི་ད། ད་ཅིག་དཔེ་ཀློག་གི་སྐོར་གི་མྱོང་བ་མདོར་བསྡུས་ཟིག་ཕན་ཚུན་བསམ་བློ་བརྗེ་རེས་གི་ཚུལ་དུ་ཁ་བརྡ་ཡེད་ཟེར་གི་ཡོད། དེ་ཡིན་སོང་ན་དེ་རིང་ངི་ཆོ་འདིའི་ལེ་ཚན་འདིའི་ཁ་བྱང་ང་། དཔེ་ཀློག་མྱོང་བྱེད་ཤེས་རབ་སྒྲོན་མེ་ཟེར་ཞོག་འདིའི་སྟེང་ཡིན་ཚིག་གི་གདན་ཞུའི་སྐུ་མགྲོན་ཡིན་རྒྱུ་ན། ངི་ཆོ་འདིའི་གསེར་རྟའི་སློབ་གྲྭ་གི་ལོ་རིམ་ལྔ་བའི་འཛིན་གྲྭ་གཉིས་པ་ཚང་གི་འཛིན་བདག་དགེ་རྒན་དགེ་རྒན་ཤེས་རབ་བློ་ལྡན་དང་། དེ་འཕྲོ་ཡིན་ཚིག་གི་སློབ་མ་ཡིན་ཚིག་གི་འཕྲིན་སྒྲོན་སྐྱིད། ཆོས་དབྱིངས་སྐྱིད། དེ་ནས་ཡིན་ཚིག་གི་བདེ་སྐྱིད་ཀུན་འཛོམས། འདི་ཆ་ག་རྣམ་པ་གསུམ་པོ་ཡིན་ཚིག་གི་ཆེད་དུ་ད་ངི་ཆོས་ད་ལྟ་གི་འདི་ནས་ཡིན་ཚིག་གི་ཅིག་དགེ་རྒན་རྣམ་པ་ཡིན་ན་ཆོག་གི། རྒྱ་ཆེ་བའི་སློབ་མ་རྣམ་པ་ཡིན་ན་ཆོག་གི། འདི་ཚོ་ཅིག་བསམ་བློ་བརྗེ་རེས་གི་ཚུལ་དུ་ངི་ཆོས་ཁ་བརྡ་ཐུང་ཐུང་ཟིག་ཡེད་རྒྱུ་གོ། འདིའི་ད་ལྟ་གི་གྲ་སྒྲིག་ཡིན། དེ་ཡིན་སོང་ན། ད་ཉེ་ཆར་ངས་རྒྱུས་ལོན་བྱུང་བ་ལྟར་ན་ཡིན་ཚིག་གི་ངི་ཆོ་འདིའི་སློབ་གྲྭ་གི་ནང་ནས་ལོ་རིམ་ལྔ་བའི་འཛིན་གྲྭ་གཉིས་པ་ཚང་གི་ཡིན་ཚིག་གི་ད་ཕྱི་ཁྱིམ་ནས་ཡིན་ཚིག་གི་ད་ཁོ་ཚོ་ཡིན་ཚིག་གི་ལོ་རིམ་དང་པོའི་སྐབས་ནས་བཟུང་སྟེ་ཡིན་ཚིག་གི་སློབ་ཕྱིའི་ཀློག་དེབ་རྒྱ་བོད་ཡིག་རིགས་གཉིས་ཀྱི་སྟེང་ནས་ཡིན་ཚིག་གི་ད་སློབ་མ་རྣམ་པ་ཡིན་ཚིག་གི་དགེ་རྒན་གི་ཕྱོགས་གཅིག་ནས་ཡིན་ཚིག་གི་དགེ་རྒན་གི་དཔེ་ཀློག་གི་ཕྱོགས་ཡིན་ཚིག་གི་སྐུལ་མ་ཡིན་ནོ། ད་ཕྱོགས་གཉིས་ནས་ཡིན་ཚིག་གི་སློབ་མ་རྣམ་པས་ཡིན་ཚིག་གི་ད་མ་བགོས་ཐུན་མོང་གི་འགན་དུ་བླངས་ཡིན་ཚིག་གི་ད་ཅིག་རང་མོས་རང་འཐད་ཀྱི་སྒོ་ནས་ཡིན་ཚིག་གི་དཔེ་ཆ་འདི་ཡིན་ཚིག་གི་ཞིག་གི་ནམ་རྒྱུན་དུ་ཡིན་ཚིག་གི་ལྟ་ཀློག་ཡེད་གོ་ནོ་དེ་ཡིན་ཚིག་གི་སྐོར་གི་ཡིན་ཚིག་གི་ད་ལྟ་གི་ཡིན་ཚིག་གི་གནས་ཚུལ་ད་ལྟ་གོ་རྒྱུ་གི། དེ་ཡིན་སོང་ན་དེ་རིང་ཆེད་དུ་ཡིན་ཚིག་གི་འཛིན་གྲྭ་དེའི་ནང་གི་ཡིན་ཚིག་གི་ད་ཅིག་ད་སྔ་དཔེ་ཀློག་གི་ཕྱོགས་ནས་ཡིན་ཚིག་གི་དམིགས་བསལ་གི་ཅིག་ཟིག་ཡིན་ཚིག་གི་སློབ་མ་རྣམ་པའི་ཁྲོད་ནས་ཡིན་ཚིག་གི་ཅིག་དཔེ་ཀློག་འབོར་ཆེན་ཡོད་ནི། ལྷག་པར་དུ་ད་རེས་སློབ་སྐབས་ཡིན་གྱི་ན་སློབ་གྲོགས་འཕྲིན་སྒྲོན་སྐྱིད་ལྟ་བུ་ཡིན་གྱི་ན་སློབ་སྐབས་གཅིག་གི་ནམ་ཚ་ད་ཟླ་བ་གསུམ་ཡས་མས་ཟིག་གི་ནང་ཡིན་ཚིག་གི་དཔེ་ཆ་62བལྟས་བཞག་ཟིག་དེ་ལྟ་བུ་རེད། དེ་ཡིན་གྱི་ན་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་ཡིན་གྱི་ན་དཔེ་ཆ་34བལྟས་བཞག་ཟིག་དེ་ནས་ཡིན་ཚིག་གི་སློབ་གྲོགས་ཆོས་དབྱིངས་སྐྱིད་གི་ཡིན་ཚིག་གི་དཔེ་ཆ་25ཡ་བལྟས་བཞག་ཟིག་འདི་ཆ་གསུམ་པོ་ཡིན་གྱི་ན་ཅིག་དམིགས་བསལ་གི་ལོ་རིམ་ལྔ་བའི་འཛིན་གྲྭ་གཉིས་པ་ཚང་གི་ནང་ནས་ཡིན་གྱི་ན་ཅིག་དཔེ་ཀློག་གི་ཕྱོགས་ནས་ཡིན་ཚིག་གི་ཅིག་འབོར་ཚད་མང་ནས་དཔེ་ཀློག་ག་བལྟས་ནོ་ཡིན་གྱི་ན་ཅིག་ཟིག་སྤུས་ཚད་བཟང་ནས། དེ་ནས་ཡིན་གྱི་ན་དཔེ་ཀློག་གི་ཕྱོགས་གི་དགའ་ཕྱོགས་ཡང་ཅིག་སྟོབས་ཅིག་གི་ཧ་ཅང་གི་ཁེར་ཁེར་གི་ཡིན་ཚིག་གི་ཅིག་ཟིག་དམིགས་བསལ་ཡིན་ནི། འདི་རྣམ་པ་གསུམ་པོ་རེད། དེ་ཡིན་སོང་ན་དེ་རིང་ང་ཚོས་ཐོག་མར་ཡིན་གྱི་ན་ཁོང་རྣམ་པའི་ཡིན་ཚིག་གི་མཛུབ་སྟོན་དགེ་རྒན་གཅིག་ནས་ཡིན་ཚིག་གི་འཛིན་བདག་དགེ་རྒན་དགེ་རྒན་ཤེས་རབ་བློ་ལྡན་ཚང་ང་ཡིན་ཚིག་གི་འདི་ནས་བཅར་འདྲི་ཐུང་ཐུང་ཟེར་རྒྱུ་དེ་ཆི་ཟིག་ཡིན་ཟེར་སོང་ན། དགེ་རྒན་ཤེས་རབ་བློ་ལྡན་གི་ནམ་རྒྱུན་དུ་རང་གི་འཛིན་གྲྭའི་ནང་ཡིན་ཚིག་གི་དཔེ་ཀློག་གི་ཕྱོགས་ནས་ཡིན་ཚིག་གི་སློབ་མ་རྣམ་པ་ཡིན་ཚིག་གི་ཆི་རིགས་སྐུལ་སློང་ཡིན་ནི་ཡིན། དེ་ནས་ཅིག་ནམ་རྒྱུན་དུ་ཡིན་ཚིག་གི་སློབ་མ་རྣམ་པའི་དཔེ་ཀློག་གི་ཡིན་ཚིག་གི་ཅིག་ཁོམ་སྐབས་དང་དུས་ཚོད་དང་འདི་སོགས་ཡིན་ཚིག་གི་ཆི་རིགས་བཀོད་སྒྲིག་ཡིན་ནི་ཡིན། དེའི་ཕྱོགས་ནས་ཉམས་མྱོང་གི་ཕྱོགས་ནས་ཁ་བརྡ་མདོར་བསྡུས་ཟེར་ན། ད་དགེ་རྒན་ཆོས་སྣང་གི་འདི་ནས་འདྲི་གོ་ནོ། ཁྱེད་ཀྱི་འཛིན་གྲྭ་གི་དཔེ་ཆ་ལྟ་རྒྱུ་བྱ་འགུལ་འདི་འདི་མོ་ཟིག་ཆི་སྤེལ་ཡོང་ནས་ཟེར་གོ་གི། ད་དེའི་བརྒྱུད་རིམ་ངས་ཐུང་ཐུང་ཟིག་བཤད་ཚིག་ད་ང་འདྲ་ཟིན་ཚིག་ལོ་རིམ་དང་པོར་སྨད་ཆའི་ག་འཛིན་བདག་བཞག་ནི་རེད། དེ་སྔ་ན་ང་ཐོག་མ་བ་ང་འཛིན་བདག་མ་རེད། དེ་གི་སྨད་ཆའི་ག་ང་འཛིན་བདག་བཞག་བཞག་གི། དེ་ནས་ངས་འཛིན་བདག་ཡིན་ར། ད་ཨ་ཆུ་ཆི་ཟིག་ན་ར་ཁ་ཚོང་འདི་ཐོས་པ་དག་ཞིག་གི་གལ་ཆེ་ནི། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཟིག་ད། དེའི་སྐོར་གི་དུ་བཤད་དགོས་ཀྱི་མེད། ཁ་ཚོང་ཤེས་ནི་ཁ་ཚོང་དཔེ་ལྟ་རྒྱུ་དེ་གལ་ཆེ་གི་ཟེར་གོ་ནི་རེད། ད་འདི་དཔེ་ལྟའི་སྒོ་ནས་ལྷག་པར་དུ་དོ་ཞག་འདྲ་ཟིན་ཚིག་ཨ་ཆུ་འདི་ཆི་ཟིག་གོ་ནོ་འགྲན་རྩོད་འདྲ་ཟེར་ལོག་འདུག་གི། ཁ་པར་ད་འདི་མི་དུ་ད་ད་རུང་ན་དཔེ་ལྟའི་རྒྱུ་འདི་ཅིག་ཟིག་དཀའ་ཁག་འདྲ་བོ་ཆི་ཟིག་ན་ཐུག་གོ་གི། དེ་ནས་ལོ་རིམ་དང་པོ་སྨད་ཆ་གི་སྐབས་ངས་མྱི་གི་འཛིན་གྲྭ་ཡ་མི་རོ་རྩེ་སྒྲུང་གི་སྒྲུང་གཏམ་བརྒྱད་ཉོས་ནི། དེ་གི་བརྒྱད་དོ་ཉོས་ནི་ར་དེ་ཀ་ཞ་ཡི་ཆོས་ཀློག་མི་ཐུབ་གི། དེ་ཀ་ཀློག་འདོན་མི་ཐུབ་གི། དེ་གི་མ་ཐུབ་དེ་སྔ་ན་ངས་ཐོག་མར་ཆི་ཟིག་ནི་ཟིག་བཞག་རྒྱུ། ང་རང་གི་འཛིན་བདག་གི་ཚོགས་འདུ་འདི་བཀོལ་སྤྱོད་ཡེད་ཁྱོང་ནི། ངས་ཆེ་འདི་གཏམ་རྒྱུད་ཆེ་གི་ཞ་ཡི་ཆ་བཤད་ནི། གཏམ་རྒྱུད་ཆེ་གི་ཞ་ཡི་ཆ་བཤད་དེ། ཨོ་ད་འདི་སྔ་མ་ནས་འགོ་ནས་སྔ་མ་འདྲ་ཟིག་ངས་ཅིག་བཤད་བཞག་ཡང་བཤད་ཡང་བཤད་དེ་གཏམ་རྒྱུད་དུ་ཁ་སྐད་གི་ལམ་ནས། ལྷག་པར་དུ་ཆུ་འདི་ནས་ད་ཆུ་ང་ཆ་སློབ་གྲྭ་འདྲ་ཟིག་གསེར་རྟའི་སློབ་གྲྭ་རེད། འདི་ཡུལ་སྐད་ད་སུ་ར་ཧབ་ཁྱོང་ནི་རེད། དེ་སྐབས་ནས་ཐ་སྙད་སོ་ཡིན་ན་ཁུར་ཆོ་བྲིས་ཁྱོང་ཐ་སྙད་འདི་ཆི་ཟེར་ནི་རེད་ཟེར་དུ་སུ་ར་དེའི་ཐོག་གི་སུ་ར་ཧབ་ཁྱོང་ནི་ར། ད་གསེར་རྟའི་གི་ཁ་སྐད་དེ་བསྟུན་ནས་ཡིན་ན་སྒྲུང་གཏམ་འདི་མགོ་སྔ་མ་ད་ཁ་སྐད་གི་ཐོག་གི་བཤད་ནི། དེ་ནས་དེའི་སློབ་སྐབས་གཞུག་མ་བོ་ནས་དེ་གི་རི་མོའི་དཔེ་ཆ་མང་ཟིག་ཉོས་ནི། ཐོག་མར་ད་ཆུང་ཆུང་ཡིན་ནི་ཀ་ད་རི་མོའི་དཔེ་ཆ་མང་ཉོ་རྒྱུ་དེ་ཞིག་གི་གལ་ཆེ་གི། ཞ་ཡི་ཆ་གི་རི་མོ་འོ་ཆུ་རི་མོ་འདི་ཤེས་དགོས་རྒྱུ་ཟིག་རེད་བསམ་ནས་དེ། ཨོ་ངའི་དྲ་ཐོག་གི་འདི་རེད། འདིའི་དཔེ་ཆ་འདི་མོའི་དཔེ་ཆ་ཟིག་ག་གཏོར་ཟིག་ཉོས་ནས་ད། དེའི་སྐབས་ངི་ཆོ་དཔེ་ཆ་མང་ཟིག་ད་ལྟ་ནི་བོར་སོང་གི་དེ་ར། ད་ཡོད་ནི་ཚང་མ་འདི་ཅང་པོ་རེད། ད་འདི་མོའི་དཔེ་ཆ་ཅང་པོ་འདི་འདི་ཅང་པོ་དཔེ་ཆ་ཆ་གི་ཉོས་ཚར། འདིའི་ངོ་ནས་མགོ་སྔ་མ་དུ་རི་མོ་དག་རེད། ཞ་ཡི་ཆ་རི་མོ་ལྟ་རྒྱག་ཤེས་གི། དེའི་སྐབས་འདི་ཆ་འདི་ཉོས་ཡོང་བཞག་ནི་རེད། ནས་སྔ་ན་དཔེ་ཆ་ཆ་ཙིག་ཉོས་འདི་དུ་སོང་འཐེན་རྒྱག་བལྟས་དུ་ཚར་སོང་། དེ་གི་འདི་རེད། ནི་མི་འདི་འདི་འདྲ་ཟིན་ཚ་ཚན་རིག་གི་སྐོར་གི་དཔེ་ཆ་ཟིག་རེད། ད་དེའི་ཁེ་ཟིག་བཞག་གོ་གི། འདི་འདྲ་ཟིན་ཚ་ག་ད་སྲོག་ཆགས་གི་སྐོར་གི་རི་མོ་ཟིག་རེད། འོ་ད་འདི་ངོ་ན་རི་མོ་གི་ཆགས་ཚུལ། རི་མོའི་ལམ་ནས་ཤེས་བྱ་མང་ང་ཟིག་ད་གསལ་བཤད་ཡེ་བཞག་ནོ་དེ་རེད། འདི་མོ་དེ་ཞིག་ལྟ་རྒྱུ་དགའ། ཨོ་དེ་མོ་མང་ང་ཉོས་ནི། དེ་མོ་ཉོས་ནི། ད་སྔོན་འདི་རེད། འདི་ན་དཔེ་ཆ་འདི་ཟིག་ད་འདི་མོ་མ་ལྷག་ཟིན་པ་རེད། འདི་དཔེ་ཆ་སོ་ཡིན་ན་འདི་མོ་ཟིག་མ་ལྷག་ཟིན། འདི་སོ་ཡིན་ན་ཁ་ཚང་རི་མོ་གི་ལམ་ནས་དཔེ་ཆ་རེད། ད་འདི་མོ་དཔེ་ཆ་མང་ང་ཉོ་རྒྱུ་དེ་ཞིག་གལ་ཆེ་གི་བསམ། ད་འདི་མོ་དེ་ཐོག་མར་འདི་མོ་གི་དཔེ་ཆ་མང་ང་ཟིག་ཉོས་དེ་ལྟ་གི་བཅུག་ནི། དེ་གི་དེའི་ཕྱིར་ལོ། དེ་གི་འདི་རེད། འདི་ཨ་ཆུ་སྣང་ས་འོད་འབུམ་ཟེར་ནི་རེད། སྣང་ས་འོད་འབུམ་གི་དཔེ་ཆ་ཟིག་ངས་སྐོར་ཟིག་སྣང་ས་འོད་འབུམ་ད་དཔེ་ཆ་ཟིག་གི་གར་དུ་འདི་ན་ཡོད་གི། སྣང་ས་འོད་འབུམ་གི་དཔེ་ཆ་ཟིག་ད་དེ་མོ་སྐོར་ཟིག་ག་ནི་དེ་ཕལ་ཆེར་ད་ཕལ་ཆེར་གི་བལྟས་ཚར་ད་ཡོད། དེ་བལྟས་དེ་ཡིན་ནི་རེད། དེ་གི་ཆུ་དེ་ནས་ཅིག་ག་ཟིག་གི་ད་རྒྱ་ཡིག་གི་དཔེ་ཆ་མང་ང་ཉོས་ནི། ད་ཆུ་ཤེས་བྱ་མང་ང་ཟིག་ཆི་ཟིག་རེད་ཟེར་བཞག་ན། ཨོ་རྒྱ་ཡིག་གི་ཐོག་ན་ཞིག་གི་ཤེས་བྱ་ཡག་པོ་ཡོད་གི། ལྷག་པར་དུ་ཆུ་གསར་འགྱུར་ཟེར་གོ་ནི་འདྲ་འདྲ། ད་ཚན་རིག་ཟེར་གོ་ནི་འདྲ་འདྲ། ད་འདི་མོ་ཤེས་བྱ་གསར་བ་མང་ང་ཟིག་རྒྱ་ཡིག་གི་ཐོག་ན་ད་ཞིག་གི་ཡག་པོ་ཡོད་གི། དེ་ནས་དེ་མོ་དཔེ་ཆ་མང་ང་ཉོས་ཁྱོང་ནི་དེ་ལྟ་གི་བཅུག་ནི། རྒྱ་ཡིག་ཆ་མང་ང་ལྟ་གི། བལྟས་ཁྱོང་ནི་ར་ལྟ་ནི་ཡོད་གི། མི་ལྟ་ནི་ཡོད་གི། དེ་ནས་རྒྱ་ཡིག་ཆ་དགའ་རྟགས་བྱིན། ད་བལྟས་ཚེ་ལྷག་པ་དགའ་རྟགས་བྱིན་ཚེ་རྒྱ་ཡིག་ཆ་ལྷག་པ་དགའ་གི། ད་དགའ་རྟགས་ཆི་བྱིན་ནི་ཟེར་བཞག་རྒྱུ། ཐོག་མར་ང་ཆོ་འདིའི་སྔོན་ན་རྒྱ་ཡིག་གི་ཕིན་ཡིན་འཇམ་པོ་བྲིས་བཞག་ཡོད་ས་ཟིག་ག་སྒོར་མོ་3་ཡིན་ནི། དེ་མེད་ས་ཟིག་ག་སྒོར་མོ་5་ཡིན་ནི། དེ་ནས་བོད་ཡིག་གི་དཔེ་ཆ་ཟིག་ག་བལྟས་བཞག་ན་སྒོར་མོ་5་ཡིན་གྱི། དེའི་བྱ་འགུལ་སྤེལ་ཁྱོང་། དེའི་སྤེལ་ཁྱོང་། ང་ཆོ་དེ་གི་དེ་ནས་སྒོར་མོ་བྱིན་བཞག་ན་ཡང་དེའི་ནང་ན་ཆི་ཟིག་རེད་ཟེར་ན་བྱ་འགུལ་དོན་དག་འདྲ་མི་འདྲ་བཟོ་ཁྱོང་གི། སློབ་མ་མང་ཟིག་སྒོར་མོ་བྱིན་བཞག་ན་ལ་ལས་ཡག་པོ་ཡི་ལྟ་གི། ལ་ལས་མི་ལྟ་གི། ད་ན་དེ་བརྟག་དཔྱད་ཟིག་དགོས་གི། བརྟག་དཔྱད་ཟིག་དགོས་རྒྱུ་ད་ཆི་ཟིག་རེད་ཟེར་ན་དཔེ་ཆའི་ནང་དོན་བཤད་གི་བཅུག་དཔེ་ཆའི་ནང་དོན་བཤད་གི་བཅུག་བཞག་ན་ད་ནམ་དགོས་སུ་རང་རང་ལ་དེ་མོ་གདེང་ཚོད་མེད་གི། དཔེ་ཆའི་ནང་དོན་དེ་མོ་ཡག་པོ་བཤད་ཐུབ་རྒྱུ་མ་རེད་བསམ་དེ་རེད། ད་རྒྱ་ཡིག་ཆ་བཤད་གི་བཅུག་རྒྱུ་ཧ་ཅང་ཡག་པོ་བཤད་ཤེས་གི། ཁུར་ཆོ་ད་འདི་ཡུལ་སྐད་གི་ཐོག་ནས་དཔེ་ཆའི་ནང་དོན་ཡག་པོ་བཤད་ཤེས་གི། དེ་ནས་བལྟས་གི་བལྟས་གི་རྒྱ་ཡིག་ཆ་ལྟ་ནས་ཅི་ངེས་རེད། དེ་ནས་འཛིན་བདག་གི་ཚོགས་འདུ་གི་དུས་ཐོག་ག་ཚད་འགྲོ་འདང་གི་མེད་གི། དེ་ནས་ངས་ཆི་ཡིན་ནི་ཟེར་རྒྱུ་དཔེ་ཆ་གི་ངོས་ནས་ཨ་ཆོ་དེའི་དཀར་ཆག་གི་ངོས་ནས་ངས་གང་རུང་ཟིག་བདམས་བཞག་རྒྱུ། ཁུར་ཆོས་དེ་བཤད་རྒྱུ། དེ་སྐར་མ་2་གི་རིང་བཤད་རྒྱུ་ཡིན་ནི་དེའི་གཞུང་། ད་དེ་ཡིན་ནི་བརྒྱུད་རིམ་དེ་མོ་མང་ང་ཟིག་སྤེལ་ཁྱོང་ང་ཆོ་འདི་ཇེ་དགའ་ཇེ་ལེགས་ནས་ཡོང་ནི་ཡིན་ནི། དེ་ནས་སྒོར་མོ་འདི་ཆི་ཟིག་ཡོང་ནི་ཡིན་ཟེར་བཞག་རྒྱུ། ཨ་ཆོ་ཁྱིམ་བདག་ཆ་ག་བསམ་ནས་ངས་བྱ་འགུལ་འདི་མོ་ཟིག་སྤེལ་གི་ཡོད། ཁྱེད་ཆོ་ང་རྒྱབ་སྐྱོར་ཟིག་ཡིན་ན། ཁྱིམ་ཚང་རེ་སྒོར་མོ་50་གི་རྒྱབ་སྐྱོར་ཡིན་ན་བ་ཟིན་ད་དེ་ཚང་མས་དེ་རྒྱབ་སྐྱོར་ཡིན་ནོ་དེ་ཡིན། ད་དོ་ཚིགས་སོང་ཡིན་ན་ང་ཆོ་ཁྱིམ་བདག་གི་རྒྱབ་སྐྱོར་ཡིན་ནོ་ཚགས་པོ་ད་དེ་ཁ་ཡང་གཅིག་རེ་བཙལ་ཡི་དེ་ཡིན་ན་ར་སྤེལ་ནོ་དེ་ཡིན། ད་བརྒྱུད་རིམ་དེ་མོ་ཟིན་ད། ཨོ་བཀའ་དྲིན་ཆེ་དགེ་རྒན་ཤེས་རབ་ལགས། དེ་ཁྱེད་ཀྱི་ཞིག་གསུང་བཤད་ཞིབ་མོ་གནང་ད། ད་ཁྱོད་ད་ལྟ་སློབ་མ་རྣམ་པ་དཔེ་ཀློག་གི་ཕྱོགས་མཛུབ་སྟོན་ཡིན་ནོ། ད་དེ་ནས་སྐུལ་སློང་ཡིན་ནོ་འདི་ཚོ་ཧ་ལས་པ་རེད། ཏག་ཏག་བཤད་སོང་ན་དེ་རིང་ཁ་སང་དགེ་རྒན་མང་ཟིག་གི་ཆི་ཟིག་རེད་བརྩིས་སོང་ན་ད་བསླབ་དེབ་ཀྱི་ནང་གི་ནང་དོན་ཁོ་ན་མ་གཏོགས་ད་ཅིག་སློབ་མ་གི་ཅིག་དགའ་ཕྱོགས་གསོ་སྐྱོང་ཡོད་ཀྱི། ལྷག་པར་དུ་ཅིག་སློབ་ཕྱིའི་ཀློག་དེབ་དེ་རྒྱ་བོད་ཡིག་རིགས་གང་ཟིག་ཡིན་རུང་ཅིག་རྒྱ་ཡིག་དགེ་རྒན་བོད་ཡིག་དགེ་རྒན་གང་ཟིག་ཡིན་རུང་ད་ཅིག་སློབ་ཕྱིའི་ཀློག་དེབ་བ་ལྟོས་གལ་ཆེ་ནི་རེད་ཟེར་གྱི་མ་གཏོགས་ད་ཅིག་ཁེ་རེ་སོང་མཛུབ་སྟོན་ཡིན་ནི་འདྲ་འདྲ་ཅིག་ད་དཔེར་འཇོག་རྒྱུ་ན་ཅིག་མུན་ནག་ལམ་ཁྲིད་ལྟ་བུ་སོང་ད་རེ་རེ་བཞིན་དུ་དཔེ་ཆ་ལག་ཁ་བཞག་དེ་ནས་ཅིག་དཔེ་ཆ་བལྟས་ནོ་གནས་ཚུལ་ལ་སོགས་པ་བརྟག་ཞིབ་ཡིས། དེ་ནས་དེའི་སྟེང་ནས་ཡང་ཅིག་སློབ་མ་བྱེ་བྲག་པ་གི་ད་ལྟ་གི་ཡིན་ཚིག་གི་གྲུབ་འབྲས་དང་འདི་མིན་འདི་སོགས་ཡིན་ཚིག་གི་གཟེངས་རྟགས་དང་འདི་མིན་འདི་ཕུལ་གོ་ནོ་ཧ་ཅང་ཉུང་ཉུང་རེད། དེ་ཡིན་སོང་ན་ད་ལྟ་དགེ་རྒན་གི་བཤད་ནོ་ནང་བཞིན་དུ་གཅིག་ནས་ཁིར་གི་སློབ་མ་རྣམ་པ་དཔེ་ཆ་མཁོ་སྤྲོད་ཡིན། གཉིས་ནས་ཁིར་གི་དེ་ལ་ཡིན་ཚིག་གང་ལ་གང་འཚམ་གི་བྱ་དགའ་དང་། གསུམ་ནས་ཡིན་གྱི་ན་ཁྱིམ་བདག་ལ་སོགས་པ་ལ་སྐུལ་སློང་བྱས་ཏེ་འདིའི་ཕྱོགས་ཡིན་ཚིག་གི་རྒྱབ་སྐྱོར་ཡེད་ཁ་བཞག་ནོ་སོགས་ཅིག་ཕྱོགས་གཅིག་ནས་ཁིར་གི་འཛིན་བདག་གི་ཁིར་གི་བྱ་བའི་ད་ལྟ་གི་ཁྲོད་ནས་ཡིན་གྱི་ན་ཧ་ཅང་གི་ཅིག་འཐུས་ཚང་ཅན་འདིའི་ཕྱོགས་ཡིན་ཚིག་གི་ཧ་ཅང་གི་མཐོང་ཆེན་ཡིན་ནོ་དེ་ད་ལྟ་གི་རྣམ་པ་དུ་མངོན་ཐུབ་གི། དེ་ཡིན་སོང་ན་དགེ་རྒན་ན་ད་རུང་དྲི་བ་བཟོ་ནོ་དེ་ཆི་ཟིག་རེད་ཟེར་ན། དཔེར་ན་ཁྱོད་ཡིན་གྱི་ན་བོད་ཡིག་དགེ་རྒན་ཟིག་རེད། དེ་ཡིན་གྱི་ན་ནམ་རྒྱུན་དུ་བོད་ཡིག་དགེ་རྒན་ཟིག་ཡིན་གྱི་ན་ཅིག་རང་རང་སོ་སོ་གི་བསླབ་བྱ་དེ་ཡིག་རིགས་གང་ཡིན་ན་དེའི་ཕྱོགས་སློབ་ཕྱིའི་ཀློག་དེབ་དེ་སྐུལ་སློང་ཡེད་ཀྱི་མ་གཏོགས་གཞན་པ་དེ་འདང་རྒྱག་གི་མ་རེད། དེ་ཡིན་ན་དགེ་རྒན་གི་དཔེ་འཇོག་གྱི་ན་དེ་རིང་སློབ་གྲོགས་རྣམ་པས་འདི་ཁྱེར་འོང་ནོ་དཔེ་ཆ་ཆ་ག་ལྟ་གྱི་ན་ཅིག་རྒྱ་ཡིག་བོད་ཡིག་གཉིས་ཀ་ཡོད་ནི། ད་གི་དགེ་རྒན་གི་ན་ད་ལྟ་གི་ནམ་རྒྱུན་དུ་དཔེ་ཀློག་གི་ཕྱོགས་ཡིན་གྱི་ན་སྐུལ་སློང་ཡེད་གོ་ནི་སྐབས་རྒྱ་བོད་ཡིག་རིགས་གཉིས་ཀྱི་ཕྱོགས་སྐུལ་སློང་ཡོད། དེའི་སྐོར་ནས་ད་ལྟ་གི་ཉམས་མྱོང་ཟིག་བཤད་ན། རེད། ད་གི་དེ་ད་གཅིག་ནས་ང་འདྲ་ཟིན་ཚིག་གི་བོད་ཡིག་གི་དགེ་རྒན་ཟིག་རེད། གཉིས་སུ་ང་འཛིན་བདག་དགེ་རྒན་རེད། དེ་ནས་ང་བོད་ཡིག་དགེ་རྒན་ཟིག་གི་ཡིན་ད་མིན་ད་བོད་ཡིག་སྦྱང་དགོས་གི་ཟེར་ནི་རེད། དེ་མོ་སྐུལ་སློང་ཡེད་རྒྱུ་མ་རེད། ང་འདྲ་ཟིན་ཚིག་གི་ཆི་ཟིག་རེད་ཟེར་བཞག་ན། ཨོ་སློབ་མ་ཟེར་ན་ཤེས་བྱ་གཙོ་བོ་དེ་རིག་གནས་གང་ཡིན་ན་ར་བསླབ་དགོས་རྒྱུ་ཞིག་གི་གལ་ཆེན་རེད། ལྷག་པར་དུ་དོ་ཞག་འདྲ་ཟིན་ཚིག་གི་ཆུ་དེ་དག་གི་ན་ར་ཤེས་བྱ་རིག་གནས་ཡོད་པ་ཟིག་དེང་རབས་ཀྱི་རིག་གནས་ཡོད་པ་མང་ང་ཟིག་རྒྱ་ཡིག་གི་ཐོག་ན་ཡོད་གི། དང་ལྟ་ཀློག་གི་ནང་ན་རྒྱ་ཡིག་ནང་ན་ཡོད་གི། དཔེར་བཞག་ན་རྒྱ་ཡིག་ཆུ་འདི་ན་བོད་ཡིག་གི་དཔེ་ཆ་ལྟ་རྒྱུ་ཀློག་རྒྱུ་དགའ་རྒྱུ་ཆ་ཙིག་ཡོད་གི། དེ་ཚོ་ཕལ་ཆེར་འཛིན་གྲྭ་གང་བོ་ཀློག་བཞག་དགེ་རྒན་ཚེ་རིང་ནོར་བུས་བསྒྱུར་བ་རྒྱུ་ཞིག་བརྩམས་པ་ནི་ནུས་མེད་དཔེ་ཆ་ཟིག་ག་བཞི་ཡོད་ད། ད་ངེད་ཀྱི་འཛིན་གྲྭ་སོང་ཡིན་ན་འདི་ཞིག་ཀློག་རྒྱུ་དགའ་ནི་ཟིན་ད་ཚང་མས་ཀློག་གི་འདུག་གི། ང་ན་འདི་ཞིག་འདི་དེབ་ཕྲེང་ཟིག་ཉོས་ནི་རེད། དེ་ནས་ནང་གི་ཆ་རེ་བོར་སོང་ཟ་ནས་ཡང་ཞིག་ཉོས་དེ་ཡིན། འདི་སོ་ཡིན་ན་ ཞིག་ལྟ་རྒྱུ་དགའ་གི། ད་མི་རོ་རྩེ་སྒྲུང་ཟེར་གོ་ནི་ན་འདྲ། ད་ནི་སྣང་ས་འོད་འབུམ་གི་རྣམ་ཐར་ད་དེ་མོ་སྐོར་ཟིག་ཡོད་རྒྱུ། ད་དེ་མོ་སྐོར་ཟིག་ག་ལྟ་རྒྱུ་དགའ་གི། ད་ནི་དེ་མ་ཡིན་པའི་ཤེས་བྱ་གསར་བ་ཟེར་གོ་ནི་ན་འདྲ། ད་ཧ་གི་འཛམ་གླིང་གི་མི་སྣ་ངོ་སྤྲོད་ཡེ་བཞག་གོ་ནི་འདྲ། ད་དེ་མོ་དེ་གཙོ་བོ་ཆི་ཟིག་གི་ཐོག་ནོ་གི་ཟེར་ན་རྒྱ་ཡིག་གི་ལམ་ནོ་གི། ཡང་མིན་ན་ཆོག་དབྱིན་ཇི་ཤེས་དགོས་གི། ད་དབྱིན་ཇི་ཟིག་སློབ་སྦྱོང་ཟིག་བྱེད་རྒྱུ་དཀའ་མོ་རེད། དེ་ནི་རྒྱ་ཡིག་གི་ཐོག་ནོ་གི། ད་ཡིག་རིགས་གང་གི་ཐོག་ནས་བལྟས་ན་གཅིག་རེད། གཙོ་བོ་སློབ་མའི་རིགས་ལམ་འདི་ཇེ་ཡག་ཡོང་རྒྱུ། ཁུར་ཆོ་ཤེས་བྱ་ཐོབ་རྒྱུ། ཐོས་པ་སྐྱེད་རྒྱུ་དེ་གལ་ཆེན་རེད། ངས་བལྟས་ན་དེ་མོ་ཟིག་གི་དམིགས་ཡུལ་ཐོག་བཞག་དེ་ནི་ང་རང་ཉིད་འདྲ་ཟིན་ཚིག་ད་དཔེ་ལྟའི་ཁ་ཡིན་ན་ཆི་ཟིག་ན་ཟིན་བྲིས་ཟིག་མ་བརྒྱབ་ན་ར་ཡོང་འཛིན་གྲྭ་ཆ་ག་བསྟན་འདི་རེད། ང་འདྲ་ཟིན་ན་འདི་མོ་དཔེ་ཆ་ལྟ་གི་ཡོད། ཁྱེད་ཆོས་ཤེས་རིམ་ཆི་ཟིག་ད་རྒྱུན་གི་དེ་མོ་བཤད་ནི་ཡོད། རང་གི་ར་ཁྱེད་ཆོས་ལྟོས་ཟིན་ན་ར་དེ་དག་ནི་རང་གི་དཔེ་ལྟའི་གཅིག་ར་མི་ཡི་ཁ་ཡིན་ན་དེ་ཅིག་དཀའ་སེ་རེད། ད་རང་གི་མང་ལྟ་མ་གི་ད་ར་ཁུར་ཟིག་མ་བལྟས་ན་ར་སློབ་མ་ཆ་འདི་རེད། དཔེ་ཆ་ལྟ་དགོས་ནི་རེད། དཔེ་ཆ་འདི་ལྟ་རྒྱུ་གལ་ཆེན་ནི་རེད། དཔེ་ཆ་བལྟས་བཞག་ན་ར་ཡིན་ད་མིན་ད་ཅིག་ཐོབ་འཇོག་ནི་མ་རེད། ད་ཁྱོད་མཐུན་རྐྱེན་བསྐྲུན་ནི་རེད། ད་རང་རང་གི་དཔེ་ཆའི་ནང་དོན་གཅིག་ནི་མ་བལྟས་ན་ར་དེའི་ནང་ཤེས་བྱ་ཟིག་ལོན་ནོ་སོང་མ་ར་ཚོགས་ར་ད་གང་གི་ཐད་ནས་ཐབས་ལམ་གི་ཐོག་གི་མ་ར་བཤད་གི་ཡོད། ཨོ་བཀའ་དྲིན་ཆེ་དགེ་རྒན། ད་ལྟ་དགེ་རྒན་ཤེས་རབ་བློ་ལྡན་གྱིས་བཤད་ནོ་ནང་བཞིན་དུ་དགེ་རྒན་ཤེས་རབ་བློ་ལྡན་ཡིན་གྱི་ན་ངོ་མའི་ནམ་རྒྱུན་དུ་དཔེ་ཆ་ལྟ་རྒྱུ་དགའ་ནི་རེད། ད་དཔེ་ཆ་ལྟ་རྒྱུ་དགའ་ནོ་དེ་ཆི་རེད་ཤེས་ནི་རེད་ཟེར་སོང་ན་ཕལ་ཆེར་ཁུར་ཆོས་ད་ལྟ་གི་སློབ་མ་ཆོ་ར་ཤེས་ས་རེད་ནི་རེད། ད་ནམ་རྒྱུན་དུ་དཔེ་འཇོག་རྒྱུ་ན་གཅིག་སློབ་གསེང་གི་སྐབས། ངལ་གསོ་གི་སྐབས། དབྱར་གནང་དགུན་གནང་གི་སྐབས་དེ་གང་ཟིག་ཡིན་རྒྱུ་ན་གཙོ་བོ་ད་ལྟ་ང་ཚོ་གི་ཅིག་བྱ་བ་དོན་དག་ཆེན་པོ་མེད་ན་རང་ཁྱིམ་ནས་ལྷིང་འཇགས་བསྡད་ད་ཞིག་དཔེ་ཆ་ད་འདི་མོ་འདི་ཡིན་ཟིག་གི་བལྟས་ད་འདུག་རྒྱུ་ད་ཧ་ཅང་དགའ་ནི་རེད། ང་ཡང་དེ་རྒྱུན་དགེ་རྒན་ཤེས་རབ་བློ་ལྡན་གི་ཁྱིམ་མ་ཡིན་ཟིག་གི་ད་སྐོར་མི་སྐོར་མ་མང་སོང་ནི་རེད། ཁུར་གི་ཁྱིམ་ན་ཆི་བཟོ་ནི་རེད་ཟེར་སོང་ན་ད་དཔེ་ཆ་མ་གཏོགས་ད་ཚོད་ཚོད་ད་ཡིན་ཟིག་གི་ཁྱོད་ཅིག་ཁོར་ཡུག་ནང་ང་དགོས་ཀྱི་བྱ་བ་མེད་གི་ཟེར་སོང་ན་རྫུན་ཡིན་ན་ཐང་ད་ཧ་ཅང་གི་ཉུང་ནི་རེད། དེ་ལྟ་བུ་ཡིན་གྱི་ན་དགེ་རྒན་ཁུར་གི་ནམ་རྒྱུན་དུ་དཔེ་ཆ་དགའ་ནོ་དེ་ཧ་ཅང་གི་གསལ་བོ་ཡིན་ནི་རེད། དེ་འཕྲོ་ནས་སློབ་མ་ཟིག་ག་སྐུལ་སློང་ཡེད་དགོས་ན་ཡང་ཅིག་དཔེ་ཆ་ད་ཅིག་ལྟོས་དཔེ་ཆ་ལྟོས་ཟེར་རྒྱུ་དེ་རང་ཉིད་ཀྱི་ཅིག་དཔེ་ཆ་བལྟས་ནོ་ཅིག་དཔེ་སྟོན་གི་ཚུལ་དུ་ཡང་ན་ཅིག་མིག་དཔེ་གི་ཚུལ་དུ་དེ་མོ་ཟིག་མ་ཡོད་ད་སློབ་མ་རྣམ་པས་ད་དཔེ་ཆ་ལྟ་གོ་ནོ་དེ་ད་ལྟ་གི་ཚིག་གི་རྒྱུས་ལོན་ཐུབ་ནི་མ་རེད། ད་དེ་ལ་ཡང་ཞིག་འགོ་འཛིན་འཚོལ་སྐྱོང་ཡེད་དགོས་ན་ཧ་ཅང་དཀའ་རྒྱུ་རེད། དེ་ཡིན་སོང་ན་ད་ལྟ་དགེ་རྒན་གི་གོང་ནས་བཤད་ནོ་ནང་བཞིན་དུ་དགེ་རྒན་རང་ཉིད་ཀྱི་ཁུར་གི་འགོ་འཛིན་འཚོལ་སྐྱོང་ཡེད་དཔེ་ཆ་བལྟས་ནོ་དཔེ་སྟོན་བྱས་ནོ་དེ་ཡིན་ཚིག་གི་ཞིག་སློབ་མ་ད་ལྟ་གི་ཤུགས་རྐྱེན་ཡིན་ཚིག་གི་མི་ཉུང་བ་ཟིག་བཞག་ཡོད་ཀྱི་རེད། དེ་ཡིན་སོང་ན་ད་མཚམས་འདི་ནས་ཡིན་ཚིག་གི་སློབ་གྲོགས་རྣམ་པ་ཡིན་ཚིག་གི་ཁ་བརྡ་ཟིག་གི་སྐོར་ཟིག་འདྲི་རྒྱུ་ན། དེ་ཡིན་སོང་ན་ཐོག་མར་ཡིན་ཚིག་གི་ཁྱོད་ལྔ་བའི་གཉིས་པ་ཚང་གི་འཛིན་གྲྭ་གི་ནང་ནས་ད་སློབ་སྐབས་འདིའི་རིང་ཡིན་ཚིག་གི་དཔེ་ཆ་བལྟས་ནོ་ཡིན་ཚིག་གི་གྲངས་ཀ་གི་སྟེང་ནས་ཡིན་གྱི་ན་ད་གྲངས་ཀ་ཆེས་མང་ཤོས་ཡིན་ཚིག་གི་སློབ་གྲོགས་ཁྲིན་ཀྲུན་གྱིས་བྲིས་ཟེར་བ་གི། དེ་ཡིན་གྱི་ན་སློབ་གྲོགས་ཁྲིན་ཀྲུན་གྱིས་ཡིན་ཚིག་གི་སློབ་སྐབས་གཅིག་གི་ནམ་ཚ་འདིའི་ནང་ཡིན་ཚིག་གི་དཔེ་ཆ་62བལྟས་བཞག་གི། དེ་ཡིན་གྱི་ན་ཁ་སང་ངས་དེ་ད་ལྟ་གི་གནས་ཚུལ་དེ་རྒྱུས་ལོན་ད་ལྟ་གི་བྱུང་ནི་གི་ཡིན་ཚིག་གི་ད་ཧ་ལས་སོང་བ། ཏག་ཏག་བཤད་སོང་ཟིག་གི་རང་ཉིད་ཡིན་གྱི་ན་ད་ཐུག་གི་བར་དུ་ཡིན་ཚིག་གི་ཅིག་སློབ་གསོ་མྱོང་ངོ་སློབ་གྲྭ་ཆེ་མ་ཆུང་གསུམ་འགྲིམ་ཡོང་ཟིག་ད་ཟླ་བ་གཅིག་དང་གཉིས་གི་ནང་དཔེ་ཆ་འདི་མོ་མང་ང་ད་ལྟ་གི་ལྟ་མ་མྱོང་ཟིག་ཏག་ཏག་བཤད་སོང་ན་དེ་དང་དེ་བཞིན་དུ་རང་གི་ཁོར་ཡུག་ན་ཡིན་རུང་ད་ཅིག་དཔེར་འཇོག་རྒྱུ་ན་ཆུང་ཆུང་འདི་མོ་གི་ཁུར་གི་ཡིན་ཚིག་གི་སློབ་ཆུང་སློབ་མ་འདི་མོ་གི་དུས་སྐབས་ཡིན་ཚིག་གི་དཔེ་ཆ་འདི་མོ་བལྟས་བཞག་ཟེར་གི་ཕལ་ཆེར་ད་རང་གི་ཡིན་ན་ཕལ་ཆེར་གོ་མ་མྱོང་ནི་ཚོད་འདི་མོ་རེད། དེ་ཡིན་སོང་ན་དེ་རིང་ཡིན་ཚིག་གི་སློབ་གྲོགས་ཁྲིན་ཀྲུན་གྱི་གི་ར་ཁུར་གི་སྔུན་ན་ད་ལྟ་གི་དཔེ་ཆ་མང་ང་ཟིག་བཞག་བཞག་གི། ཁོས་ད་ལྟ་ཡིན་ཚིག་གི་བལྟས་བཞག་ནི་དཔེ་ཆ་མང་ང་ཟིག་དེ་རིང་འདི་ད་ལྟ་གི་ཁྱེར་ཡོང་གི་མ་ལོན་ད་འཛིན་གྲྭའི་ནང་ནས་ཡིན་ཚིག་གི་སློབ་གྲོགས་གཞན་པ་སུ་ཁྱེར་སོང་ན་ད་དེ་མོ་གི་དབང་གི་ཡིན་ཚིག་གི་དེ་རིང་ཚང་མ་འདི་ཁྱེར་ཡོང་མ་ཐུབ་ས་ཟེར་བ་གི་རེད། ད་ཁོའི་སློབ་སྐབས་འདིའི་ནང་ཡིན་ཚིག་དཔེ་ཆ་62བལྟས་བཞག་ཟེར་བ་གི། དེ་ཡིན་ན་ཐོག་མར་སློབ་གྲོགས་ཁྲིན་ཀྲུན་གྱི་ད་འདྲི་རྒྱུ་བཟུང་ནོ་ད་ཆི་ཡིན་ཟེར་ན་ཁྱོད་ཐོག་མར་རང་གི་དཔེ་ཆ་ལྟ་རྒྱུ་དགའ་ནོ་དེའི་དགའ་ཕྱོགས་དེ་ཆི་རེད་རྙེད་ཐལ། དེའི་འཕྲོ་ནས་ཡིན་ཚིག་གི་ཁྱོད་རང་གི་ཡིན་ཚིག་གི་དཔེ་ཆ་དེ་ཆི་རེད་ལྟ་དགོས། ད་ནམ་རྒྱུན་དུ་དུས་ཚོད་གི་ཁོམ་ལོང་ཆི་རེད་བེད་སྤྱོད་བཏང་སྟེ་ཡིན་ཚིག་གི་དཔེ་ཆ་གི་རིགས་ད་དེ་མོ་དེ་སོ་ཁྱོད་གང་གང་གང་ལྟ་དགོས། རང་གི་ནམ་རྒྱུན་དུ་ལྟ་རྒྱུ་དགའ་ནོ་གི་ད་དེ་དཔེ་ཆ་གི་རིགས་སོ་གང་ཡིན། ད་མདོར་བསྡུས་སོང་ན་ཁྱོད་རང་གི་དཔེ་ཀློག་གི་དུས་ཚོད་བཀོད་སྒྲིག་དཔེ་ཀློག་གི་ཉམས་མྱོང་། དེ་ནས་དཔེ་ཀློག་གི་འཆར་གཞི་ལ་སོགས་པའི་སྟེང་ནས་ཡིན་ཚིག་གི་ད་དེ་གི་སློབ་གྲོགས་རྣམ་པར་ཁ་བརྡ་ཟིག་ཉུང་ཉུང་ཟིག་བྱོས་ད། ང་ཚོས་དཔེ་ཀློག་དགའ་ཤོས་དེ་སུ་ཟེར་གོ་ནོ་དེ་ངེད་ཀྱི་ཨ་ནེ་བཟང་རེད། དེ་ཁུར་གི་ཨ་ཕ་ཁུར་གི་ཨ་ཁ་ཤིན་ཟེར། ཁུར་གི་ཡི་གེ་ཨ་ཁ་ཤིན། དེ་ཁུར་གི་ཨ་ཕ་གི་ཁུར་གི་ཁང་བཟང་རེད། དེ་ན་དཔེ་ཆ་མིན་ནི་ཁུར་གི་ཉག་ས་སོང་། དེ་ཉིན་དེ་ཅན་ཐང་ནི་མིན་ནི་ཉིན་དེ་དེ་ཁང་ནང་གི་ཁུར་གི་དཔེ་ཆ་བལྟས་དང་། དེ་དེ་དེ་སོང་ནི་སྐར་ཁ་ཅན་ངར་གི་དེ་ནི་ག་རབ་བལྟས་ད། ཁུར་གི་དཔེ་ཆ་བལྟས་ད་དེ་ནི་ཤི་པོ་ཟེར་སྒོར་མོ་ནི་དཔེ་ཆ་བལྟས་དེ་ཐོན་ཡོང་གི་ཅག་ཁུར་གི་ཅིག་པུས་མོ་འདྲ་ཁུ་ཉེ་ག་མན་ཇ་དེ་མི་སྐབས་ལས་མི་དགོས། དེ་ངར་གི་དེ་མི་ཟིག་གི་ལོག་སེམས་མེད་ད། དེ་ངར་གི་དཔེ་ཆ་རེད། ང་ན་གི་ཁུར་གི་ང་དཔེ་ཆ་གཅིག་ཉར་ཡིན། དེ་ང་ན་གི་ནང་དོན་ཅག་ཟམ་གོ། དེ་ཟླ་བ་དེ་ཅི་ཅི་ཞིག་ཅི་གི་ནང་དོན་ཅི་ཞིག་ཅི་ཞིག་དེ་ནང་དོན་ཅི་ཞིག་དེ་ནང་གི་ཚིག་ཆ་ག་ཅི་ཡག་ཅི་ཡག་འཇོག་གི། དེ་ནང་དོན་ཅི་གོ་དེ་ངར་གི་དེ་དཔེ་ཆ་ལྟ་སྐྱོར་དགའ་ཕྱོགས་སུ་ཐོན་ཐལ། དེ་ནས་ཉིན་གང་ཟམ་འདྲ་ཕྱི་དྲོ་ཟམ་དེ་མང་ཤོས་སྐད་གཉིས་ལྟ་གི་ཡོད། ངས་གཅིག་གི་སོང་གི་སློབ་གྲོགས། དེ་ན་ཁྱོད་ད་ལྟ་དཔེ་ཆ་བསྡོམས་པས་62བལྟས་ཆོག་ག་ཡོད། དཔེ་ཆ་62བོ་དེའི་ནང་ནས་ཡིན་ཚེ་ག་རང་གི་ཅིག་དགའ་ས་གི་ད་ལྟ་དཔེ་ཆ་གི་རིགས་གཙོ་བོ་དེ་གང་རེད་ཅིག་ང་ཆེས་དགའ་ས་བོ་དཔེ་ཆ་ནི་ཅིག་བོད་ཡིག་དང་རྒྱ་ཡིག་གཉིས་ཀྱི་ཅིག་བྱིས་སྒྲུང་གི་ཚིག་ཅན་གོ་རེད། ཧ་ལས་པ་བཟང་ག་ཧ་ལས་པ་བཟང་གི། དེ་ན་ཡ་སློབ་གྲོགས་འཕྲིན་སྒྲོན་གྱིས་ད་རུང་འདྲི་གི་བཟང་གི། ཁྱོད་ཡ་རང་ཉིད་ད་ལྟ་གི་བྱིས་སྒྲུང་གི་སྐོར་དེ་ཞིག་གི་དགའ་གི་བཟང་གི། དེ་ན་ཁྱོད་ད་ད་སྔ་བལྟས་བཞག་ནི་བྱིས་སྒྲུང་ཆ་གི་ནང་ནས་ཁྱོད་ཆེས་བག་ཆགས་ཟབ་ནི་གི་བྱིས་སྒྲུང་གི་དཔེ་ཆ་ཁེར་ཟིག་དེ་ཡ་ངོ་སྤྲོད་ཙིག་ག་མདོར་བསྡུས་ཟིག་ན་ཨོ། ཡ། ང་ཆེས་མདོར་བསྡུས་ཚ་དཔེ་ཆ་དེ་མྱིང་ང་ལེ་ན་ཧུ་ད་ཀུ་ཤི་ཟིག་གི་ཟིག་དེ་ད་དེ་མྱིང་དེ་ནི་འདྲ་ཡང་ན་དཔེ་ཆ་ཁར་ཚིག་ཅིག་བཞག་དེ་ཚེ་གང་འགྲོ་དེ་ནི་གི་ནང་དོན་ལྡན་པ་དེ་སྲོག་ཆགས་ཅིག་སྲོག་ཆགས་དང་བཅོས་ནི་ཟིག་ད་རབ་བལྟས་བཞག་དེ་གོ། དེ་ནང་གི་ཚེ་ཟེར་གང་འགྲོ་ད་ཅིག་མྱི་གཙོ་བོ་བཅོས་ནི་དེ་དེ་དབའ་མོ་ཟེར། དབའ་མོ་མྱིང་ལེ་ན་ཧུ་ཟེར། དེ་ཚེ་ཟེར་གང་འགྲོ་ད་ཁིར་གི་ཅིག་ཨ་ག་ཟིག་ཅིག་ཚེ་ཟེར་གང་འགྲོ་ཅིག་ཡིན་ནང་འདྲ་སྐྱེ་ཁ་ཡི་ད། དེ་སྲོག་ཆགས་རྒྱལ་པོ་སྟག་གི་ཞིག་དེ་ད་གང་གི་དེ་སྙིང་དང་ཡོད་ཙི། དེ་སྙིང་རྗེ་དེ་བར་ཟིག་གི་ཡང་ཁིར་གི་ཅིག་མ་ཡི་ད་ཅིག་བཟང་ཡི་ད་གསལ་ལ་འདྲ་ཟ་དེ་ཡང་ཁིར་གི་རྒྱལ་པོ་ཤོམ་འདྲ་ཟིག་བྱེད་དེ་ཡང་མེ་རག་སོང་ཐུབ་བཞག་ཟིག་དེ་ཁིར་སང་གི་ཁིར་གི་རྒྱལ་མོ་མྱིང་ང་མིང་ན་ཧྲ་ཡིན་ན་ཞིག་བཟོ་དེ་མི་འདྲ་ཟིག་དེ་གི་དེ་སང་གི་ཁྱིམ་ཚི་དེར་གོ་འདྲ་ད་ད་ཐག་ར་ཟིག་དེ་ཁ་ད་ར་ཧྲ་མ་ཟིག་ཟིག་དེ་རྒྱལ་པོ་ཤོབ་བྱ་ནོ་གོ་བཞག་དེ་ད་དབའ་མོ་ཁིར་གི་ཁྱིམ་མ་ཐོན་ནས་ད་ཚི་ཟེར་གོ་འདྲ་ཁྱིམ་ན་ཟ་ཅན་ནོ་ཆི་ནི་ནོ་དེ་གི་ཁིར་གི་ཞ་ཞི་དེ་ཉར་ཚེ་རག་འདྲ་ཡི་དེ་སྒོ་ལ་མ་དེ་སྟག་དེ་ཅིག་གི་སྒོ་ཁ་གི་ཅོ་སྒོ་ནི་ནག་ལྕགས་མོ་ཨ་དེ་ཁྱིམ་འགྲོ་ནི་ཅག་ལྕགས་མ་གི་དེ་སྒོ་ཁ་རབ་ཟིག་བསྡད་བསྡད་དེ་ཉིན་ཚིག་ཟེར་ཚི་ཟེར་གོ་འདྲ་ད་ཁིར་ཆ་གམ། ཨག་ཟེར་སྐད་དང་ཉི་ཟླ་དབའ་མོར་སྒོ་དེ་ད་དེ་ཆ་ག་ཚི་ཟེར་གོ་ནོ་ཅི་ཐུག་བཏགས་ད་དེ་ཚི་རྒྱལ་པོ་འདོ་ཡེ་ར་ས་ཅག་དེ་ཨག་སྐྱག་ད་ཁ་ཅོ་ཁོ་ངག་བཞག་ད་ངས་ཁྱོད་མག་ཟབ་ཅི་ད་དེ་རེ་ཁྱེད་ར་ཟ་བ་དེ་ཉ་ར་ཧ་འདྲ་ཟིག་གི་ལག་ས། ངས་ཅིག་དེ་ན་སློབ་གྲོགས་འཕྲིན་སྒྲོན་རྒྱབ་གི་ཤོད་ད་ཁྱོད་ནམ་རྒྱུན་དུ་དཔེ་ཆ་འདི་མང་ང་ཟ་བལྟས་ཞོག་གི། དེ་ན་དཔེ་ཆ་ལྟ་བུ་ནས་གོ་རིམ་གི་ཁྲོད་ནས་དཔེར་འཇོག་གི་ན་དཔེ་ཆ་གི་ནང་ནས་ཅིག་ཚིག་སྦྱོར་གི་ནང་དོན་མི་གོ་གི་འདྲ། མིང་ཚིག་གི་ནང་དོན་མི་གོ་གི་འདྲ། དེ་མོ་གི་སྐབས་ལ་ཁྱོད་ཐུག་གི་མྱོང་ང་། གལ་ཏེ་དེ་མོ་ཐུག་ནི་སྐབས་ཁྱོད་ཆི་རིགས་ད་ལྟ་གི་ཐག་བཅད་ད། དཔེར་འཇོག་གི་ན་ཅིག་མི་ཤེས་ཀྱི་མི་གོ་གི་དེ་མོ་ཐུག་ནི་སྐབས་ཁྱོད་གནད་དོན་དེ་ཆི་རིགས་ཐག་ཆོད་ཡིན། ངས་དག་ཡིག་གསར་བསྒྲིགས་དེབ་ཐོག་ལྟ་ནི་རེད། ཡང་མིན་ན་དེ་མི་གོ་གི་འདྲ་འདི་ཡང་ན་དགེ་རྒན་དྲི་ནི་ཡང་ན་དག་ཡིག་གདམས་པ་དེ་དག་ཡིག་གསར་བསྒྲིགས་དེབ་ཐོག་ལྟ། དེ་ལོ་རིམ་དང་པོ་ནས་ར་དགེ་རྒན་གི་དེ་དཔེ་ཆ་ནང་གི་ནང་དོན་རེ་བཤད་དེ་ཨ་ལ་ཟེར་ར་ཚི་ཟེར་གོ་འདྲ་དེ་ཅིག་དཔེ་ཀློག་རྒན་རེ་ཐོན་ད། ཨོ་བཟང་གི་བཟང་གི། དེ་ལྟ་བུ་རེད། ད་འདི་ཡིན་གྱི་ན་དཔེ་འཇོག་ག་ཡིན་ན་སློབ་གྲོགས་འཕྲིན་སྒྲོན་ཁྱེད་གི་ཡིན་ཟིག་གི་དཔེ་ཆ་བལྟས་ནོ་ད་གནས་ཚུལ་མདོར་བསྡུས་ཟིག་ད་ལྟ་གོང་ནས་ངོ་སྤྲོད་ནོ་ནང་བཞིན་རེད། ལྷག་པར་དུ་ཡིན་ཚིག་གི་ཁོ་ཡིན་ཚིག་གི་ནམ་རྒྱུན་འདི་ཁིར་གི་སློབ་གསེང་གི་སྐབས་དང་འདི་མོ་དེ་ད་ལྟ་དཔེ་ཆ་ལྟ་རྒྱུ་དགའ་ནོ། དུས་ཚོད་ཁོམ་པ་ད་ཅིག་གི་ཅིག་གི་ཡོད་དུས་གི་ན་དཔེ་ཆ་བལྟས་ནོ། མདོར་བསྡུས་སོང་ན་དུས་ཚོད་དུ་བཙག་གི་ཡོང་ཡོང་ཡོང་ད་དཔེ་འཇོག་གི་ན་ཟླ་བ་གཉིས་དང་གསུམ་ཟིག་གི་རིང་དཔེ་ཆ་62ལྟ་ཐུབ་སོང་བ་གི། དེ་ཡིན་གྱི་ན་ཧ་ཅང་གི་ཞིག་གི་ད་ལྟ་གི་དམིགས་བསལ་རེད། དེ་ཡིན་གྱི་ན་འདི་འཕྲོ་ནས་ཡིན་ཚིག་གི་སློབ་གྲོགས་བདེ་སྐྱིད་ཀུན་འཛོམས་མ་ད་ལྟ་གི་དྲི་བ་ཟིག་ཡོད། ད་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་ཡིན་གྱི་ན་སློབ་སྐབས་འདིའི་རིང་ཡིན་ཚིག་གི་དཔེ་ཆ་34ཡ་བལྟས་བཞག་ཟིག་ད། ད་ལྟ་གི་ཟིན་ཐོ་དེ་རིགས་པོ་ཐོག་གི། དེ་ཡིན་གྱི་ན་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་ཞིག་ཤོད་ད། ཁྱོད་ནམ་རྒྱུན་འདི་ཡིན་གྱི་ན་དཔེ་ཆ་ལྟ་གོ་ནི་སྐབས་ད་རྒྱ་ཡིག་བོད་ཡིག་གཉིས་ཀ་གི་ཕྱོགས་ནས་ཡིན་ཚིག་གི་ད་ལྟ་དཔེ་ཆ་ལྟ་གོ་གི་རེད། དེའི་ནང་ནས་ཡང་ཅིག་དམིགས་བསལ་གི་རང་གི་ཅིག་ཡིག་རིགས་གི་སྟེང་ནས་ཡིན་གྱི་ན་ཆེས་དགའ་ས་འདྲ་འགྲོ་བ་དེ་དཔེ་འཇོག་གི་ན་རྒྱ་ཡིག་རེད་ད་བོད་ཡིག་རེད། ཡང་ན་དེ་ལ་ཅིག་ཁྱད་མེད་དུ་ལྟ་གི་ཡོད་ད། ཕྱོགས་གཅིག་ནས་དེ་རེད། གཉིས་ནས་ཡིན་ཚིག་གི་ཅིག་རྒྱ་ཡིག་ག་བལྟས་ནོ་ད་བོད་ཡིག་ག་བལྟས་ནོ་ནང་ནས་ཅིག་གོ་བ་ལོན་དང་མི་ལོན་གི་ཕྱོགས་ཡིན་ཚིག་གི་ཅིག་ཡིག་རིགས་གི་སྟེང་ན་ཁྱོད་ཅིག་དགའ་ཕྱོགས་ཡོད་མེད་ད། ཡང་མིན་ན་དེའི་སྟེང་ན་ཅིག་གོ་བ་ལེན་རྒྱུ་ཅིག་ལེན་རྒྱུ་ཅིག་སྐད་སླ་གི་ཐོག་གོ་དེ་མོའི་ཕྱོགས་ནས་ཁྱད་པར་ཡོད་གི། ཁྱོད་དེའི་ཕྱོགས་ནས་སློབ་གྲོགས་རྣམ་པ་ཁ་བརྡ་ཟ་ཐུང་ཐུང་བྱེད། ང་ཡིན་ཚིག་གི་དཔེ་ཆ་རྒྱ་ཡིག་དང་བོད་ཡིག་གཉིས་ཀ་ཅིག་ལྟ་རྒྱུ། བོད་ཡིག་གི་དགའ་གི་ད་ཅིག་མང་ཤོས་གི་བོད་ཡིག་ཡིན་ཚིག་གི་ལོ་རིམ་དང་པོ་ནས་གཉིས་པའི་བར་དུ་ཡ་ཧ་ཆ་ག་བལྟས་ཚར་ཟིག་དུ་གི། ལོ་རིམ་གསུམ་པ་བཞི་ཟ་ཐོན་ནས་དུ་གི་རྒྱ་ཡིག་གི་ཅིག་དགའ་ཕྱོགས་འདྲ་ཟིག་ཐོན་ཉར་དུ་གི། གསུམ་པ་ནས་བཞི་བར་དུ་རྒྱ་ཡིག་འདྲ་དུ་གི་བལྟས་ད་དུ་གི། ཡིན་ཚིག་གི་རྒྱ་ཡིག་གི་བལྟས་བཞག་དེའི་ནང་དོན་རིགས་གི་ཅིག་གོ་ཅིག་མི་ཐུབ་ཀྱི་འདྲ་དུ་གི། གོ་ཐུབ་ཀྱི་འདྲ་དུ་ཆ་ཡག་གི་དུ་གི། ཅིག་ཐེབས་རེ་སྐད་འདྲ་འཕྲད་དེ་ཅིག་ནང་དོན་འདྲ་མི་གོ་ཡེ་དེ་མོ་ཅིག་ཅིག་རྟགས་ཁ་གི་ནང་དོན་ཆ་མི་གོ་ཡེ་དེ་མོ་འདྲ་ཟིག་རེད་དུ་གི། ཡིན་ཚིག་གི་དཔེ་ཆ་ཁར་ཟིག་བལྟས་ཚར་དུས་ང་རང་གི་ཆ་རྐྱེན་མང་ཟིག་ཅིག་ཐོན་ཆག་གི་དུ་གི། འདིའི་སྔར་གི་དཔེ་ཆ་རིགས་བལྟས་བཞག་དེ་རིགས་ཤིག་ག་རིགས་གི་འགྱུར་འཇུག་ཅིག་བཟང་ང་འདྲ་དུ་གི། མྱི་ཤི་ན་མྱི་མང་ཞིག་གི་ནང་ལྷན་སོང་དེ་དུ་གི་ཡང་མྱི་བཟང་ང་འདྲ་དེ་མོ་རེད་འཇུག་ཅིག་ནས། དེ་ཡོད་ཀ་སློབ་གྲོགས་དེ་གོང་ནས་ད་ལྟ་གི་བཞག་གོ་ནོ། ང་ཚོ་ནམ་རྒྱུན་དུ་དཔེ་ཆ་བལྟས་ན་ ད་ཆི་ཟིག་རེད་ཟེར་སོང་ན་ཅིག་ཡིག་ངོ་གི་ནང་དོན་ཙམ་ཟིག་གོ་སོང་ནི་མ་ཡིན་པ། དཔེ་ཆ་གི་ནང་དོན་དེ་རང་གི་ད་ལྟ་གི་བསམ་བློའི་ཐོག་ཡིན་ཟིག་གི་མྱོང་བ་གི་སྟེང་ནས་རྒྱུད་ད་བླངས། དེ་ནས་ཡིན་ཟིག་གི་རང་གི་འཚོ་བ་གི་ནང་ཕན་ཐོགས་ནོ་ད་ཧ་ཅང་གལ་ཆེ་གི། ང་ཚོས་ནམ་རྒྱུན་དུ་བཤད་གོ་ནི་རེད། དཔེ་ཆ་ད་ལྟ་གི་ལྟ་རྒྱུ་ད་ཆི་ཟིག་རེད་ཟེར་སོང་ན་འཚོ་བའི་ནང་ལག་ལེན་འཐབ་རྒྱུ་ཟིག་འུ་ཆོས་ད་ར་རེད། དེ་རིང་ད་ལྟ་གི་རིག་གནས་ཡོན་ཏན་ཆི་ཟིག་སྦྱངས་ན་ད་ཅིག་རང་ང་ཅིག་རྒྱུགས་ཤོག་གི་སྟེང་ང་ལན་འདེབས་རྒྱུ་ཟིག་ད་ཅིག་དགེ་རྒན་གི་དྲི་བ་ཡ་ལན་འདེབས་རྒྱུ་ཁོ་ན་ཙམ་ཟིག་ཉན་སོང་ནི་རེད་གོ། དེ་ཙམ་ཟིག་མ་ཆོག་ནི་རེད། ད་ཡིན་གྱི་ན་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་དཔེ་ཆ་གི་ཕྱོགས་ནས་ཡིན་ཟེར་གི། ད་ལྟ་གི་བལྟས་ནོ་འདི་ཧ་ཅང་གི་ད་ལྟ་གི་ཟབ་མོ། ལྷག་པར་དུ་ནང་དོན་འདི་འདིའི་ཕྱོགས་ཡིན་ཟིག་གི་གོ་བ་བླངས་ནོ་ཡིན་གྱི་ན་ངས་བལྟས་ན་ཞེ་གི་བཟང་གི་བསམ་གི། ད་ཡིན་གྱི་ན་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་ད་རུང་ཞིག་ཤོད་ད། ད་ཡིན་གྱི་ན་ཁྱོད་དཔེ་ཆ་སློབ་སྐབས་འདི་34ཡ་བལྟས་བཞག་གི། ད་ཡིན་གྱི་ན་དཔེ་ཆ་34འདི་གྲངས་ཚད་གི་ཆ་ནས་བཤད་སོང་ན་ཉུང་ཉུང་ཟིག་མ་རེད། ད་ཡིན་གྱི་ན་ཁྱོད་ནམ་རྒྱུན་དུ་རང་གི་ཅིག་སློབ་གསེང་གི་དུས་ཚོད་ཆི་རིགས་བེད་སྤྱོད་བཏང་ན་ཡིན། དེ་ནས་ཅིག་དཔེ་ཆ་འདི་ད་ལྟ་གི་ལྟ་བུ་ནས་སྐབས་ཡིན་ཟིག་གི་དུས་ཚོད་ད་འདི་སོ་ད་ལྟ་དཔེ་ཆ་རེ་རེ་ལྟ་རྒྱུ་ཡིན་ཟིག་གི་ཕལ་ཆེར་ནམ་ས་དུས་ཚོད་ཆེམ་ཆེམ་རེ་འགྱོ་གི། དེ་དང་ནང་བཞིན་དུ་ཁྱོད་ནམ་རྒྱུན་དུ་དཔེ་ཆ་ལྟ་བུ་ནོ་ཁྲོད་ན་ཡིན་ཟིག་གི་ཅིག་དཀའ་ལས་འདྲ་ན་དེ་མོ་ཐུག་ནས་སྐབས་ཁྱོད་ཆི་རིགས་ཐག་ཆོད་ཡིན་ནི། ཁྱོད་དེའི་ཕྱོགས་ཡིན་ཟིག་གི་བསམ་བློ་བརྗེ་རེས་ཚར་དུ་སྐད་ཆ་ཉུང་ཉུང་ཤོད། ང་ཡིན་ཟིག་གི་དཔེ་ཆ་ལྟ་རྒྱུ་གི་ནམ་ཚ་བཀོད་སྒྲིག་ཡིན་ཟིག་གི་ཉིན་གང་གི་འུ་ཆོས་ཇ་འཐུང་ཚར་དུས་ཅང་པོ། ཉིན་གང་གི་འདི་ཉི་མ་རིང་གང་ང་དེ་གི་དཔེ་ཆ་རེ་བལྟས་དེ་གི། ཟ་མ་ཟ་ར་འདི་འཕྲང་སྒྲིག་དུས་དེ་གི་ཡང་དཔེ་ཆ་རེ་བལྟས་དེ་དཔེ་ཆ་འགའ་རེ་བལྟས་ཚར་གི་དེ་གི། ཡིན་ཟིག་གི་ཡང་ཕྱི་དྲོ་ཅང་པོ། ཕྱི་དྲོ་ཅང་པོ་ཡང་ནམ་ཚ་བཀོད་སྒྲིག་ཡི་ཁྱེར་དེ་གི་ང་རང་གི་དཔེ་ཆ་བལྟས་ནི་ཡིན། དེ་གི་ཡིན་ཟིག་གི། དེ་གི་ཡིན་ཟིག་གི་འདི་དཔེ་ཆ། དེ་གི་འདི་ཡིན་ཟིག་གི་ཉིན་གང་དཔེ་ཆ་ལྟ་རྒྱུ་དང་ཕྱི་དྲོ་ལྟ་རྒྱུ་ཉིན་གི་ཕྱི་དྲོ་ཅིག་མིན་གི། དེ་གི་འདི་ང་རང་གི་དཔེ་ཆ་ལྟ་རྒྱུ་ཡིན་ཟིག་གི་འདི་ཉིན་གང་ལྟ་རྒྱུ་དང་ཕྱི་དྲོ་ལྟ་རྒྱུ་འདི། འདི་ཉིན་གང་གི་བསམ་བློ་དྲི་མེད་གཏང་གི། དེ་གི་ཉིན་གང་གི་བལྟས་བཞག་དེ་ཅང་པོ། ཕྱི་དྲོ་ད་དེ་ནས་ལྟ་རྒྱུ་ཡིན་གི། ཕྱི་དྲོ་འོ་མ་ན་ད་འདི་ཉིན་གང་གི་བསམ་བློ་དྲི་མེད་བཟང་ཟིག་དེ་གི་བསམ་བློ་ཉིན་གང་བཏང་དེ་དེ་གི་ཇེ་མང་དྲི་མེད་བལྟས་བཞག་དེ་དེ་གི་ཉིན་གང་ཨ་ག་ཅིག་དྲི་མེད་ལྟ་བ། ཧ་ཅང་བཟང་ད། དེ་ན་ཡ་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི། ཁྱོད་ད་ལྟ་དཔེ་ཆ་བལྟས་ནོ་ཕྱོགས་ནས་ཡིན་ཟིག་གི། ད་ནམ་རྒྱུན་དུ་ཁིར་གི་སློབ་གསེང་གི་སྐབས་བ་དུས་ཚོད་ནམ་ཚ་ཐུང་ཐུང་ཟིག་མེད་རུང་རང་གི་ནམ་ཚ་དམ་འཛིན་སོང་ན་དཔེ་ཆ་མང་ང་ལྟ་ཐུབ་གི་ཟེར་བ་གི། དེ་ཡིན་གྱི་ན་གཅིག་གི་ཧ་ཅང་གི་དགའ་འོས་པའི་དོན་དག་རེད། དེ་ཡིན་གྱི་ན་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་ད་ད་སྔ་བལྟས་བཞག་ནོ་དཔེ་ཆ་34བོའི་ནང་ནས་ཁྱོད་ཆེས་བག་ཆགས་ཟབ་ནོ། ཡང་ན་དེ་རིང་ད་ཅིག་ཕྱིར་འདང་བརྒྱབ་སོང་ན་ཨོ་དཔེ་ཆ་འདི་བལྟས་ནོ་ད་བལྟས་ནོ་རྗེས་ནས་ད་རང་གི་ཡིན་རུང་ཅིག་འགྲོ་འདུག་སྤྱོད་གསུམ་གང་གི་ཕྱོགས་ནས་ཡིན་རུང་ཅིག་ཤུགས་རྐྱེན་ཟིག་ངེས་ཅན་ཟིག་ཐེབས་ད་ཡ་བསམ་གྱི་གི་དཔེ་ཆ་འདི་གང་ཡིན། ཁྱོད་འདི་རྒྱ་ཆེ་བའི་ཀློག་པ་པོ་དང་འདི་ནས་ཡིན་ཟིག་གི་ཉན་མཁན་ཚོ་ཡིན་ཟིག་གི་ངོ་སྤྲོད་ཟིག་མདོར་བསྡུས་ཟིག་ན། ང་དཔེ་ཆ་དེའི་ནང་གི་ལྟ་རྒྱུ་བག་ཆགས་ཆེས་བརྟན་པོ་ཡིན་ཟིག་གི། དེ་རྒྱ་ཡིག་གི་དཔེ་ཆ་ཟིག་ལན་ཁྲི་ཉའོ་ཟེར་གྱི་ཟིག་རེད། གང་ཡིན་ཟིག་གི་དེའི་ནང་ན་མི་སྣ་གཙོ་བོ་གཙོ་བོ་ཟིག་བྲིས་གི། དེ་ནང་དེང་གི་མི་སྣ་གཙོ་བོ་ངའི་ལག་བག་ཆགས་ཨ་ག་བརྟན་པོ་ཟིག་བཞག་བཞག་ད། དེའི་ནང་གི་མི་ཡིན་ཟིག་གི་ཁིར་གེ་ཆུང་ཆུང་ཡིན་དུས་ནས་ཅང་པོ་སྐྱེས་དུས་ཁིར་ཚང་གི་རུ་ཁག་གི་ནང་གི་ཞི་ལི་ཆ་ཅིག་གི་གཅིག་ཁྱེར་ཞི་མོ་ཆ་ཅིག་གི་ཅིག་ཨ་ག་བདག་མེད་ནི་དེ་མོ་ཟིག་ཟིག་དེ་གི་ཞི་མོ་ཆ་ག་ཨ་ག་བདག་མེད་གི། དེ་གི་ཞི་ལི་ཆ་ག་དེ་མོ་ཡིན་དུས་དེ་ཚང་གི་ཁིར་གེ་ཞི་མོ་སྐྱེས་མ་ཐག་གི་ཁིར་གེ་དེ་ཚང་གི་ཞི་མོ་ཁིར་གེ་དང་མེད་ཟིག་དེ་གི་ཁིར་གེ་དེ་ཚང་གི་ཆེས་ཆེ་བ་འདི་མྱིང་ཡ་ཧ་ཡ་ཧ་ཟིག་བཏགས་ཟིག་དེ་གི་ཟ་ཞི་དུ་མེད་གི་བསམ་ཁྱེར་མྱིང་ཡ་ཧ་ཟིག་བཏགས་དེ་ཁིར་གེ་ལོ་ཆ་ཚང་འགོར་དུས་ཅང་པོ་ཞི་ལི་ཟིག་སྐྱེས་བཞག་ཟིག་དེ་གི་ཞི་ལི་ཟིག་སྐྱེས་དེ་ད་ཆ་ཨ་ག་ཟིག་དགའ་བཞག་ཟིག་ད་ཆི་ཟིག་ནི་དེ་མོ་ཞི་ལི་ཟིག་སྐྱེས་ད་ངི་ཤི་སྐྱེ་དོ་ར་ཟིག་དེ་མོ་བསམ་དུས་ཅང་པོ་ཅང་མ་འགོར་དུས་ཡང་ཞི་ལི་ཤི་སོང་ཟིག་དེ་གི་ཤི་སོང་ཟིག་ནོ་དེ་ཅི་བསམ་ཁྱེར་ཞི་མོ་གི་དོན་དག་ཡིན་ནི་འདྲ། ད་ཞི་མོ་མྱིང་ཡ་བརྗེ་དགོས་ཟིག་ཞི་མོ་མྱིང་ཨ་ཁ་ག་ཟིག་བཏགས་བཞག་ནི་རེད། དེ་གི་མྱིང་བཏགས་བཞག་དེ་ཞི་མོ་ཆ་གི་ད་དེ་མྱིང་ཨ་ཁ་ཟ་གི་ཟིག་རྩེ་རག་ཡིན་ནི་མ་རེད། སྡུག་གི་སྐྱེ་ཡ་རེད་ཟིག་དེ་མོ་རྩེ་རག་མེད་དེ་དེ་མོ་དེ་ཞི་མོ་ཁིར་གི་ཨ་ག་སེམས་སྡུག་ནི་རེད། ད་ཁིར་གི་ཨ་ཕ་མ་གཉིས་དེ་མར་གོ་ཁྱེར་རང་དེ་གི་ཨ་ཡེ་གི་ཟུར་གི་ཨ་ཡེ་གི་ཟུར་གི་བཞག་བུད་སོང་ནི་རེད། ཁིར་ཉ་དེ་གི་ཡིན་ཟིག་གི་ཁིར་གི་ཨ་ཡེ་གི་ཨ་ག་གཅེས་ནི་རེད། ཁིར་གི་ཆུང་ཆུང་འདི་འཇམ་པོ་ནང་གི་ཁིར་གི་ཡང་ཨ་རྒྱ་བཟོ་ནི་རེད། ཨ་རྒྱ་གཅེས་ཁྱེར་རང་ཁིར་གི་ཨ་ག་ཅང་ཅིག་གཅེས་མི་གཅེས་ནི་ཅང་པོ་དེ་མོ་ཟིག་ནི་རེད། དེ་གི་ཡིན་ཟིག་གི་དེ་ཁིར་གི་ཞི་མོ་ཅང་པོ་ཁིར་གི་དེ་མོ་ཟིག་རེད་བསམ་ཁྱེར་དེ་ཁིར་གི་དེ་ཞི་མོ་གི་ཞི་མོ་ཅང་པོ་ཨ་ག་ཟིག་གཅེས་དེ་མོ་ཁྱེར་རང་ཁིར་གི་ཡང་ཁིར་གི་གི་ཞི་མོ་གི་ཨ་མྱེས་ཅང་པོ་ཁིར་གི་ཡི་གེ་གཙོ་བོའི་དེ་མོ་ཡིན། ཨེ་བཟང་ཁ། སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་ཡིན་གྱི་ན་འདི་ནས་དཔེ་ཀློག་གི་ཕྱོགས་ནས་ཉམས་མྱོང་མང་ང་བཤད་ད། ལྷག་པར་དུ་རང་གི་ཆེས་ད་ལྟ་གི་བག་ཆགས་ཟབ་ནོ་དཔེ་ཆ་འདིའི་སྐོར་འདི་ཡིན་ཟིག་གི་དཔེ་ཆ་འདིའི་ད་ལྟ་གི་བསམ་བློའི་ད་ལྟ་གི་ཡིན་ཟིག་གི་བརྗོད་བྱ་གི་ཕྱོགས་ནས་ཡིན་ཟིག་གི་འབྲེལ་ཏེ་ཡིན་ཟིག་གི་རང་གི་ད་ལྟ་གི་ལྟ་ཚུལ་དང་ལྷན་དུ་ཡིན་ཟིག་གི་བཤད་ད། དེ་ཡིན་སོང་ན་དུས་ཚོད་གི་དབང་གིས་ཡང་ང་ཆོ་སློབ་གྲོགས་ཆོས་དབྱིངས་སྐྱིད་ད་ཡིན་ཟིག་གི་བཅར་འདྲི་ཐུང་ཐུང་ཟིག་གི། སློབ་གྲོགས་ཆོས་དབྱིངས་སྐྱིད་ད་ཡིན་གྱི་ན། ད་སློབ་སྐབས་འདིའི་ནང་ཡིན་ཟིག་གི་དཔེ་ཆ་25ལྷག་བཞག་གོ་གི་ཟིག་ད་ལྟ་གི་ཐོ་ཡིག་གི་ནང་ན་དེ་ཡོད་གི། དེ་ཡིན་གྱི་ན་སློབ་གྲོགས་ཆོས་དབྱིངས་སྐྱིད་ད་ཁྱོད་ཟིག་ཤོད་ད། ཁྱོད་ནམ་རྒྱུན་དུ་རང་གི་ད་ལྟ་གི་ཡིན་ཟིག་གི་སློབ་ཕྱིའི་ཀློག་དེབ་ ད་ལྟ་གི་ལྟ་སྟངས་གི་ཕྱོགས་ནས་ཡིན་ཚིག་གི་རང་གི་དུས་ཚོད་བཀོད་སྒྲིག་ད་དེ་སོགས་ཆི་མོ་ཡིན། དེ་ནས་རང་གི་ཡིན་ཚིག་གི་སློབ་ཕྱིའི་ཀློག་དེབ་འདི་མོ་དེ་ད་ལྟ་གི་ལྟ་རྒྱུ་དགའ་ནོ་ད་ལྟ་གི་དགའ་ཕྱོགས་དེ་ཐོག་མ་ད་ལྟ་གི་ཆི་རིགས་ཉན་ནི་ཡིན། དགའ་ཕྱོགས་སྨིན་སོའི་གོ་རིམ་ད་ཡིན་ཚིག་གི་རང་གི་ད་ལྟ་གི་ནམ་རྒྱུན་དུ་དཔེ་ཆ་ཆི་རིགས་ལྟ་དགོས་ནི་ཡིན། དེའི་སྐོར་ནས་ཡིན་ཚིག་གི་ཁ་བརྡ་ཉུང་ཉུང་ཟིག་བྱེད་ད། ཐོག་མར་ངེད་ཀྱི་ཨ་ཆེ་ཟེར་དུས་དེ་ད་ཨ་ག་ཡི་གེ་ལྟ་རྒྱུར་དགའ་འདྲེ། དང་མ་གང་ང་དེ་བསམ་ན་དེ་ཅང་པོ་ཨ་ཆེ་ལྟ་ཁ་ཡེ་ཨ་ཆེ་ལྟ་འོ་འདྲེ་ད་གི། ང་དེ་ཟེར་སང་མགོ་འགྲོ་མ་ར་དྲི་མེད་ཟིག་བསྟུན་ནོ་ད་ཡི་ཧ་འདྲ་རེད་ད་གི། ཡང་ལྟ་བསམ་ནོ་ད་ཨ་ཆེ་དཔེ་ཆ་བླངས་ཡོད་ད་ད་གི། ད་ཅང་ད་ཧང་གི་ཡི་གེ་ལྟ་མ་འོ་ག་བསམ་ནོ་ད། ལོ་རིམ་ནང་ཡ་རབས་དགོས་དེ་ཅང་པོ་ཡང་ངེད་ཀྱི་འཛིན་བདག་དགེ་རྒན་གི་ང་ཆ་དེ་ལམ་སྟོན་ཡི་ང་ཆ་ཡང་དེ་སློབ་ཕྱིའི་དཔེ་དེབ་བ་ལྟོས་ཟེར་ད་གི། ངས་ལྟ་དགོས་འདྲ་བསམ་མ་ད་རེད། ཨ་ཆེ་ཨ་ཆེ་འདི་མ་ག་ལྟ་གི། ངས་ད་ཡི་གེ་བལྟས་འདྲ་ལ་སློབ་བསམ་གི། དེ་མི་ད་ཚག་སྐད་ཡི་དེ་མི་དེ་མི་འདྲ་ཡི་མི་བསམ་གི་ད་གི། དེ་མི་བལྟས་ཡོང་ནོ་ད་སྤྲོ་སྣང་ག་ལེ་ག་ལེ་ཡི་དེ་མི་གོ་ཅི་ཆ་ག་མི་ཤེས་ཅི་ཆ་དགེ་རྒན་ན་དྲིས་ད་གི། མི་གོ་ཅི་ཆ་ད་རང་མ་ན་སློབ་གྲོགས་ར་དྲིས་དེ་མི་རེ་ཡི་ཡོང་འདྲ། ད་གི་དེ་མི་རེ་ཡི་མི་ཤེས་ཅི་ཆ་ག་ག་ལེ་ག་ལེ་ཡི་ཡ་ར་ཤེས་ཡོང་གི་ད་གི། ད་གི་རྫ་རྗེས་ཟིན་ན་ཨ་ཧ་ཅང་འགྲིག་གི་འདུག་མི་དགོས་གི། རང་རང་གི་འདང་རེ་བརྒྱབ་ཏེ་ཐང་རེ་ཤེས་འཇག་གི་རེད་གི། དེ་མི་རེ་ཡི་ད་གི། ཟ་མ་ཟ་བོ་དེ་རེད་ད་ཉིན་གང་རེད་དེ་མི་རེ་ཡི་ད་གི། ད་རང་ཅང་བལྟས་མི་ཚར་གི་འདྲ་བསམ་མེད། ད་རང་ལྟ་འདྲ་བསམ་ཅང་པོ། དེ་མ་ཧྲོ་ཁ་ཅང་པོ་འཛིན་བདག་དགེ་རྒན་ན་ཡ་རེ་ཡི་གེ་བྲིས་ཡི། ངས་དག་ཡ་ར་ཅང་པོ་ཡི་གེ་བྲིས་ཡི། ད་གི་ཡ་ར་ཡང་དེ་དེ་མེད་ཀྱི་ཡ་ར་ཁྱེད་རང་དེ་ད་གི་ཁ་ཡི་སྟབས་དེ་ཚར་འགྲོ་ད་གི། ད་ཡི་གེ་བྲིས་དེ་སྤྲོ་སྣང་འདྲ་ཟིག་གཅིག་གི་སོང་ས། ད་ནི་སློབ་གྲོགས་ཆོས་དབྱིངས་སྐྱིད་གི་ཁྱོད་ཟིག་ད་ལྟ་གི་ཤོད་ད། ནམ་རྒྱུན་དུ་ཁྱོད་ད་ལྟ་དཔེ་ཆ་འདི་མང་ང་ཟིག་བལྟས་བཞག་གོ་གི། དེ་ཡིན་གྱི་ན་དེའི་ནང་ནས་ད་ལྟ་གོང་ནས་སློབ་གྲོགས་རྣམ་པ་གཉིས་ཀྱིས་བཤད་ནོ་ཇི་བཞིན་དུ་ཁྱོད་རང་གི་ཡིན་ཚིག་གི་བག་ཆགས་ཆེས་ཟབ་ནོ་དཔེ་ཆ་དེ་གང་ཡིན། ཡང་ན་རྩོམ་ཡིག་གང་ཡིན། དཔེ་ཆ་འམ་ཡང་ན་རྩོམ་ཡིག་དེ་བལྟས་བཞག་ནོ་གི་སྟེང་ནས་ཁྱོད་ད་ལྟ་གི་བློ་སྐྱེད་ད། ཡང་ན་ཁྱོད་ད་ལྟ་གི་ཤུགས་རྐྱེན་ཆི་ཟིག་བཞག་གོ་གི། ཁྱོད་དེ་ཕྱོགས་ནས་ཡིན་ཚིག་གི་སློབ་གྲོགས་རྣམ་པ་ངོ་སྤྲོད་ཟིག་བྱེད་ད། ང་བག་ཆགས་ཆེས་ཟབ་མོ་བཞག་གོ་མི་རོ་རྩེ་རང་རེད། དང་མ་གང་ཆེས་དང་མ་གང་ངའི་བོད་ཡིག་གི་ལྟ་རྒྱུ་ཡང་མི་རོ་རྩེ་རང་རེད། དེ་ང་བག་ཆགས་ཨ་ཟིག་བཞག་གི་བཞག་གི། དེ་ནང་གི་ཆེས་ང་འཇག་རྒྱུ་མི་སྟོབས་དམག་གོ་འཇག་པོ་རེད། ཁིར་གེ་མྱི་ཁྱོད་ཞིང་གི་ཨ་ག་དེ་རྒྱུ་མེད་ཟིན་རེད། ཁིར་གེ་ལ་འགུལ་རྒྱུ་འཕག་རྒྱུ་ནི་མ་རེད། ད་ཁིར་གེ་རྒན་མོ་གི་མར་ཟིག་སྔ་ན་གང་ཧ་དེ་ཞིག་ཐག་རིང་ཟིག་གི་གང་ཁྱོར་གོ་རེ་སོང་ད་ཅིག་ལོན་ན་ཐང་ཟིག་ཁ་ཡི། ད་ཁིར་གེ་ཧོར་གོ་རེ་སོང་རེད། ད་མར་ཟིག་ལོན་ཁིར་གེ་ཨ་ག་ད་འོ་ད་ཁོ་ད་ཁོ་ཡ་ར་ད་ཁོ་ལག་འདུག་མི་ཉན་ཡ་མིན་རྒན་མོ་དཀའ་གི། ད་ཁོ་ད་དེ་མི་ཡི་དེ་ཅིག་ལོན་ནི་འདྲ་རེད་བསམ་མི་ད་གི། ཁིར་གེ་རྟ་ཟིག་གང་ཡི་གྲོ་ཁུག་ཟིག་བཟང་ཡི་ཁྱི་ཟིག་ཁྱི་དེ་ལ་ར་སོང་རེད། ལམ་བར་སོང་དེ་ཅང་པོ་དེ་དེ་ཁིར་གི་ཤོ་ཟིག་རིང་དུ་ཤོ་འགྲོ་འཛིན་དགོས་བསམ་ནི་རེད་ད། དོང་ཀོག་གཉིས་ཡོད་ཙི་ད་གི་གང་ས་འཛིན་དགོས་མི་གོ་གི། ད་གི་གཅིག་ས་གཞན་གོ་གོ་ནས་ཨུ་ཁི་ས་སོང་དེ་དག་གི་མ་ར་བདང་ཡི་དེ་མི་ཡི་སི་ད། ཤོ་འགྲོ་གཞན་གོ་ད་གོ་ནས་འུ་གཅིག་སོང་ཟི་ད་གི། ཁིར་གི་ད་གི་འགོང་དགོས་བསམ་ནི་ད། ཁྱི་གི་ད་ལྟ་ཉ་ལྷ་ལ་བཏགས་ཤོར། ཁྱི་གི་ནི་ཁྱི་གི་ནི་དེ་ཤོ་འཛིན་གོ་ཙང་ཟི་དེ་ཁ་དེ་ལྟ་ཁྱི་དེ་ད་གི་ཁིར་གི་རྐང་ཐང་འགྱུར་གོ་ཐུག་ད་ད་གི། དེ་ཧར་ཟིག་གི་འགྱོ་དེ་ཅང་པོ་ཁྱིམ་ཚང་རེ་དེ་གི་དེ་ཆ་རག་ཡི་དེ་མི་ཡི་ད་གི་སི་ར་ཡང་ཁྱི་གི་དེ་ཆ་ལོན་སི་ར་ཡང་ད་གི་ད་རང་ཨུ་ཁི་ཆི་གི་རག་ཡི་ནི་ཆི་གི་སི་ར་དྲིན་ལན་འཇལ་གྱི་ད་སྒོར་མོ་རེ་བཞིན་དེ་མི་རེ་ཡི་ད་གི་ཁིར་གི་ཀ་ལེ་ཀ་ལེ་ཁིར་ཚང་ཕྱི་ཁོང་འདྲ་ཟིག་གི་ལག་སང་འདྲི་དེ་ང་བློ་སྐྱེད་ཐེབས་ཀྱི་འོ་ད་ཆི་ཟེར་དོན་དག་ཆི་ཟེར་ལི་ན་དེ་ཡོ་ཡིན་འདུག་འདུག་མི་ཉན་གི། རང་རང་སང་ལི་དེ་ཀ་ལེ་ཀ་ལེ་ཡིན་ན་འདྲི་ཡང་དེ་ཡག་གི་དེ་རེད། ཅིག་གི་སང་ད་སློབ་གྲོགས་ད་ལྟ་གི་ཆོས་དབྱིངས་སྐྱིད་གི་ཡིན་ཚིག་གི་མི་རོ་རྩེ་སྒྲུང་གི་ནང་ནས་ཡིན་ཚིག་གི་ད་གཏམ་རྒྱུད་དམིགས་བསལ་བ་ཟིག་ཡིན་ཚིག་གི། དེའི་ད་ལྟ་གི་ནང་དོན་གི་རང་གི་ད་ལྟ་གི་མི་ཚེ་ཡིན་ན་ཆོག་གི། རང་གི་འདང་རྒྱག་ཕྱོགས་འདི་ཕྱོགས་ཡིན་ཚིག་གི་ཤུགས་རྐྱེན་བཞག་ནོ་ད་ད་ལྟ་ངོ་སྤྲོད་ཡེད་གོ་གི། དེ་ཡིན་གྱི་ན་འདི་ནས་ད་རུང་དམིགས་བསལ་གི་སློབ་གྲོགས་འཕྲིན་སྒྲོན་སྐྱིད་ད་ཡིན་གྱི་ན་དྲི་བ་ཟིག་ཡོད་ནོ་དེ་ཆི་ཡིན་གྱི་ན། སློབ་གྲོགས་འཕྲིན་སྒྲོན་སྐྱིད་གི་ཡ་སློབ་སྐབས་གཅིག་གི་རིང་ང་དཔེ་ཆ་62བལྟས་བཞག་གོ་གི། དེ་ཡིན་གྱི་ན་ད་ཕལ་ཆེར་ངས་འདང་བརྒྱབ་སོང་ན་ཕལ་ཆེར་ད་སློབ་སྐབས་འདི་ད་རུང་མཇུག་རྫོགས་རྒྱུ་ད་རུང་ཉི་མ་ཟིག་ག་བཅབ་ཅི་བཟོ་གི། དེ་ཡིན་སོང་ན་བསྡོམས་པས་ཟླ་བ་3་ལྷག་ཙམ་ཟིག་མོ་མ་སོང་ཟིག། ད་དེའི་ནང་ན་ཅིག་ནམ་རྒྱུན་དུ་སློབ་གྲྭའི་ཅིག་བྱ་འགུལ་ཆེ་མ་ཆུང་གསུམ་ཡོད་ཀྱི་རེད། དེ་ནས་ཡིན་ཟིག་གི་ཅིག་སློབ་ཁྲིད་གི་ད་ལྟ་འགན་འཁུར་རྒྱུ་གི་ལས་བྱ་མང་ང་ཡོད་ཀྱི་རེད། དེ་ཡིན་སོང་ན་དེ་དག་གི་རྣམ་ཚ་ཚང་མ་ཧ་ད་སློབ་ཕྱིའི་དུས་ཚོད་ཟིན་ན་ད་དེ་རིང་ཁ་སང་གི་སློབ་མ་མཚོན་སོང་ན་ཉུང་ཉུང་རེད། རེད། ད་སློབ་གྲོགས་འཕྲིན་སྒྲོན་སྐྱིད་ལྟ་བུ་འདི་དང་འདི་མཚོན་པའི་སློབ་མ་རྣམ་པས་ཡིན་ཟིག་གི་དུས་ཚོད་ནམ་ཚ་ཐུང་ཐུང་ དེ་དག་ཡང་གཅིག་ལ་གཅིག་མཐུད་དེ་ཡིན་ཟིག་གི་ད་ཧ་ཅང་ཁིར་གེ་ཡིན་ཟིག་གི་གྲོན་ཆུང་བྱས་ཏེ་ཆུད་ཟོས་སུ་མ་བཏང་བར་ཡིན་ཟིག་གི་དཔེ་ཆ་བལྟས་བལྟས། དཔེ་འཇོག་རྒྱུ་ན་འཕྲིན་སྒྲོན་སྐྱིད་ལྟ་བུ་ཡིན་རྒྱུ་ན་དཔེ་ཆ་62་བལྟས་བཞག་གོ་གི། དེ་ཡིན་རྒྱུ་ན་སློབ་གྲོགས་འཕྲིན་སྒྲོན་སྐྱིད་ཡ་ཁྱོས་ཟིག་ཤོད་ད། ཁྱོས་དཔེ་ཆ་འདི་མང་ཟིག་བལྟས་བཞག་གོ་གི། དེ་ཡིན་རྒྱུ་ན་ད་སྔ་རང་གི་དཔེ་ཆ་མ་བལྟས་ནི་སྐབས། ཡང་མིན་ན་རང་གི་གྲངས་འབོར་འདི་མོ་མང་ང་ཀློག་མ་མྱོང་ནི་སྐབས། ད་དེ་རིང་ཁ་སང་དཔེ་ཆ་འདི་མོ་མང་ང་ལྟ་གོ་ནི་སྐབས་ཀྱི་ཅིག་རང་གི་འཚོ་བ་གི་གོམས་གཤིས་ཡིན་ན་ཆོག་གོ། རང་གི་འགྲོ་འདུག་སྤྱོད་གསུམ་གི་སྐབས་ཀྱི་ཅིག་བསམ་བློ་འདང་རྒྱག་སྲོལ་ཡིན་ན་ཆོག་གོ། དེའི་ཕྱོགས་ཁྱོད་ཅིག་ད་ལྟ་གི་ཅིག་མི་འདྲ་བ་གི་ད་ཅིག་ད་ལྟ་གི་འགྱུར་ལྡོག་འདྲ་འདྲ་དེ་མོ་ཆི་ཟིག་ཡོང་། ད་སློབ་གྲོགས་རྣམ་པ་བསམ་བློ་བརྗེ་རེས་ཚུལ་དུ་བཤད་ཀྱི་ཡོད་གི། ད་ཆི་ཟེར་གོ་འདྲ། ང་འགྱུར་ལྡོག་ཆེ་ཆུང་། ང་ལོ་རིམ་སློབ་གྲྭ་མ་སོང་གོང་ནས་ལོ་རིམ་དང་པོ་བར་ང་འགྱུར་ལྡོག་ཆེ། ང་དེའི་སྔོན་ན་གང་དཔེ་ཆ་ལྟ་རྒྱུ་ལར་དགའ་ནི་མ་རེད། ཁྱིམ་གི་ཆི་ཟིག་ཁྱེར་གོ་འདྲ། ད་དེ་ཆི་ཟེར་གོ་འདྲ། ད་སེམས་མ་དྲན་རྒྱུ་ཟེར་རྩེ་དུ་མི་གཅིག་ཀྱང་མེད་གི། དེ་ད་གི་ཡར་འཚག་དེ་དགེ་རྒན་མི་རོ་རྩེ་སྒྲོག་ནང་དོན་རེ་བཤད། ཡ་ཧ་འདི་ཟེར་བའི་སེམས་ཅན་ཅི་ཞིག་དེ་གི་སྔར་གི་དཔེ་ཆ་སློབ་ཕྱི་དཔེ་དེ་ལྟ་རྒྱུ་དེ་མི་འདྲ་དོན་འཇགས་ཟེར། དེ་ང་འགྱུར་ལྡོག་ཆེ་ཆེ་ཨ་ནི་ཆི་ཟེར་གོ་འདྲ། ད་ཅིག་ད་ཨ་ཁི་ཆ་རག་འདྲ་ཡེར་གོ། དེ་རག་འདྲ་ཡེར་གོ། ང་ལོ་རིམ་དང་པོ་ཨི་ཁི་ཆ་རག་ཡེ་ལར་དགའ་ནི་མ་རེད། དེ་ཅིག་ཆི་ཟེར་གོ་འདྲ། ད་ཁིར་ཅི་དོན་དག་རེད། ངའི་ནི་དོན་དག་མ་རེད། དེ་མིན་འདྲ་བསམ་གོ། དེ་ཐང་རེ་ཡང་ད་སྙིང་རྗེ་རག་ཡིན་འཇག་དགོས་ནོ་བསམ་གྱི། ངར་གི་དེ་ཆ་ལ་མ་གྲུབ་གང་དེ་ཆ་རག་ཡེ་གི། དེ་ད་དགེ་རྒན་ཟེར་ད་རང་གི་བྱ་མ་གྲུབ་གང་ཨ་ཁི་ཆ་ཅང་རག་ཡོད་ནི་མ་རེད། ཁྱེར་གི་ལ་བྲོ་བ་ཡོད་ནི་མ་རེད། གཅིག་ཟིག་ག་ཁྱོད་ད་ལྟ་ཁ་བརྡ་ཡིན་ནོ་ནང་ནས་དཔེར་འཇོག་རྒྱུ་ན་དགེ་རྒན་གི་ད་ལྟ་དཔེ་སྟོན་ཡིན་ནོ་ད་མཛུབ་སྟོན་ཡིན་ནོ་དེ་མོ་གི་ཤུགས་རྐྱེན། དེ་མོ་གི་དབང་གིས་ཡིན་ཟིག་གི་རང་གི་ད་ལྟ་དཔེ་ཆ་ད་ལྟ་གི་ལྟ་རྒྱུ་ཕྱོགས་ཡིན་ཟིག་གི་དགའ་སྤྲོ་འཕེལ་ཐལ་ཟེར་གོ་གི། ད་འདི་དང་འདི་ལྟ་བུ་རེད། དེ་ཡིན་རྒྱུ་ན་འདི་ནས་དགེ་རྒན་ཤེས་རབ་བློ་ལྡན་ན་ཡང་མུ་མཐུད་དུ་ད་ལྟ་གི་བཅར་འདྲི་ཐུང་ཐུང་ཟིག་ཡེད་རྒྱུ་ན། ད་ལྟ་གོང་ནས་སློབ་གྲོགས་རྣམ་པས་བཤད་ནོ་ནང་བཞིན་དུ། ད་སློབ་གྲོགས་རྣམ་པས་སྐད་ཆ་བཤད་ནོ་ཉན་སོང་ན་ད་ཆི་ཟིག་རེད་བརྩིས་སོང་ན། སློབ་གྲོགས་འདི་རྣམ་པ་གསུམ་པོ་མ་ཡིན་པ་གི་ད་རུང་ལྔ་བའི་འཛིན་གྲྭ་གཉིས་པ་ཚང་གི་ནང་ན་འདི་དང་འདི་བཞིན་གི་ཞིག་གི་དཔེ་ཆ་ལྟ་རྒྱུ་དགའ་ནི། དཔེ་ཆ་ལྟ་རྒྱུ་ཕྱོགས་གོམས་གཤིས་ཡོད་ནི། འདི་མོ་གི་ད་ལྟ་གི་སློབ་མ་ཡིན་ཟིག་གི་མི་ཉུང་བ་ཡོད་ནོ་ཡིན་ཟིག་གི་ཕལ་ཆེར་ད་ལྟ་གི་ཤེས་ཐུབ་གི། དེ་ཡིན་སོང་ན་དགེ་རྒན་ཚོ་ཡིན་རྒྱུ་ན་འདི་ཕྱོགས་ད་སྔ་ད་ལྟ་གི་མཛུབ་སྟོན་ཡིན་ནོ་སྐོར་ནས་ད་ལྟ་དགེ་རྒན་གི་ངོ་སྤྲོད་ཡིན་ནོ་ནང་བཞིན་རེད། དེ་ཡིན་རྒྱུ་ན་དགེ་རྒན་གི་མ་འོངས་པ་ན་ད་རང་གི་ད་ལྟ་གི་འཛིན་གྲྭ་གི་དཔེ་ཀློག་གི་ཕྱོགས་ཡིན་ཟིག་གི་ད་འཆར་གཞི་ག་རེ་ཡོད། དེ་ནས་ཡང་ཅིག་དམིགས་བསལ་གི་དཔེ་འཇོག་རྒྱུ་ན་སློབ་མ་འདི་རྣམ་པ་གསུམ་གི་མཚོན་ནས་ད་ཅིག་དེའི་ནང་ནས་ཡང་ཅིག་དམིགས་བསལ་གི་ནང་ནས་ཁྱོད་ཅིག་རྒྱལ་པོའི་ནང་ནས་གསར་རྒྱལ་པོའི་ནང་ནས་བདམས་བརྫིས་ན། ད་མདོར་དེ་སོང་ན་ཅིག་འདྲ་འདྲའི་ནང་ནས་མི་འདྲ་བ་དཔེ་འཇོག་རྒྱུ་ན་སློབ་མ་ཅིག་དམིགས་བསལ་གི་དཔེ་ཀློག་ག་ལྟ་རྒྱུ་དགའ་ནོ་ཕྱོགས་སོ་ཡང་ཅིག་དམིགས་བསལ་གི་སྐྱེད་སྲིང་ཡེད་ཐུབ་གི་ཕྱོགས་ནས་ཡིན་ཟིག་གི་ཁྱོད་ཅིག་འཆར་གཞི་དང་བསམ་བློ་དང་འདི་མོ་གི་ཕྱོགས་འདང་རྒྱག་སྲོལ་ཆི་མོ་ཡོད་དེ། ད་ལྟ་གི་འདི་ནས་ད་ལྟ་གི་ངོ་སྤྲོད་སྟབས་བདེ་ཟིག་ན། ད་ལྟའི་འདི་དག་ཡིན་ན་ར། ངེད་ཀྱི་འཛིན་གྲྭ་གི་འདིའི་དཔེ་ལྟ་མང་ང་ཡོད་གི། དེ་གི་དོ་ཚིགས་འདྲ་ཟིན་ཚེ་ལྷག་པ་མང་ང་ཡོད་གི། ད་སློབ་མ་ཟིན་ཚེ་གཙོ་བོ་ཆི་ཟིག་དགོས་གི་ཟེར་བཞག་ན། དུས་ཚོད་དག་ཞིག་གི་གལ་ཆེ་གི། སློབ་མ་དཔེ་ཀློག་ཡེད་རྒྱུ་ནམ་ཚད་དགོས་གི། སྔོན་འདྲ་ཟིན་ན་ཁྱོད་ནམ་ཚད་ད་དེ་མི་ཟིན་ནི་རེད། ད་དོ་ཚིགས་འདྲ་ཟིན་ཚེ་ལྷག་པ་ཁྱོད་ནམ་ཚད་འདྲ་བོ་ཡོད་བཞག་ནི་གི་དཔེ་ཆ་ནི་མི་མང་ལྟ་འོ་གི། ན་ནིང་འདྲ་ཟིན་ན་ད་སློབ་མ་ད་འདི་ཆོས་སྐོར་ཟིག་གི་སློབ་མ་ཆ་གི་ཆི་ཟིག་རེད་ཟེར་ན། སློབ་མ་དཔེ་ཆ་21་གི་བལྟས་བཞག་ནི་ན་ནིང་མང་ང་ཡོད་ད། དོ་ཚིགས་འདྲ་ཟིན་ཚིག་གཉིས་ཀྱི་འཛིན་གྲྭ་གང་བོ་ཕལ་ཆེར་དཔེ་ཆ་300་འདྲ་ཟིག་བལྟས་བཞག་གི། དེའི་ནང་གི་ད་སློབ་མ་ཆ་ཚིག་མཛད་ནས་ཡོང་ནི་རེད། དེ་ཆོ་མང་བལྟས་ནི་རེ་ཡོད་གི། དེ་གི་ཅིག་ཉུང་སེ་བལྟས་ནི་རེ་ཡོད་གི། ནི་མ་ཡི་ཆ་ནང་བཅུ་ཁ་ལྔ་དྲུག་དེ་གི་15་16་དེ་མོ་བལྟས་ནི་མང་ང་ཡོད་གི། དེ་ནས་ད་ཆི་ཟིག་རེད་ཟེར་བཞག་ཚ། སློབ་མ་གཙོ་བོ་ཆི་ཟིག་རེད་ཟེར་ན། བྱ་ཆི་ཟིག་ལས་ན་ཡིད་ཆེས་དགོས། ནམ་དགོས་འདྲ་ཟིན་ཟིག་དཔེ་ཆ་ཉོ་གི་ནི་སྐད་ད། དཔེ་ཆའི་ནང་དོན་གཅིག་གི་གཟབ་སེ་རེ་ཉན་བཞག་ན་ཡང་དགེ་རྒན་མ་ཡི་སོ་ལྟ་ཚུལ་ཡོད་གི། ཆི་ཟིག་རེད་ཟེར་ན། ད་སློབ་ཆུང་སློབ་མ་ཟིག་གི་འདི་མོ་ཟིག་ཤེས་རྒྱུ་མ་རེད་ད་ཟེར་གོ་གི། ངས་ར་ཐོག་མར་དེ་བའི་དཔེ་ཆ་ཉོ་ནི་སྐད་རང་རང་ང་འདྲ་ཟིན་ཟིག་གི་གཅིག་གི་ཟིག་ཆི་ཟིག་གོ་ནོར་གོ། ད་ང་ཐེ་ཚོམ་འདྲ་སྐྱེས། ད་ངས་འདི་ཉོས་བཞག་ན་སློབ་མ་ཆོས་ཤེས་ཐུབ་བ། དེ་ནང་དོན་མི་གོ་ནི་ན་དེ་མི་འདྲ་བསམ་ལྟར། ད་རྗེས་ནས་དཔེ་ཆ་བལྟས་ནི་ར་དཔེ་ཆ་ཆོའི་ནང་དོན་བཤད་ནི་ཀ་རང་རང་ཡིན་ན་ར་ཧ་ལས་གི་འདུག་ས་ཡོད་གི། དཔེར་བཞག་ན་ད་སློབ་མ་ལ་ལས་དཔེ་ཆའི་ནང་དོན་ཡོངས་སུ་བློ་ཐོག་གི་བཤད་འཇོག་མི་ཐུབ་ནི་ཡོད་གི། ད་ཁར་ཁར་གི་ལབ་ནི་ད་རང་རང་སོ་ཧ་ལས་གི་འདུག་གི། མ་རང་འོ་ན་སོ་ཅིག་དགའ་བོ་བ་ཟེར། ད་ནི་ཆུ་ནམ་ཚ་འདྲ་ཟིན་ཚེ་སྔ་ན་དེ་ཡོད་ནི་མ་རེད། ད་ཡང་དེའི་སློབ་གྲྭའི་ནང་སློབ་མ་མང་ནི་རེད། ད་ནི་ཅང་མཐོང་ནི་ཀ་ང་ཆོ་ད་འཕྲེང་བསྒྲིགས་བཞག་ན་འཕྲེང་རྩ་ལག་སོང་ན། ད་སྐར་མ་30་འདྲ་འདྲ་40་འདྲ་དེ་མིན་འགོར་འགྱོ། ངས་ཤེས་ཟེར། ད་འདིའི་ནམ་ཚ་དུ་བསྐོར་ན་ད་ཞིག་གི་བསྡད་གི་བསམ། དེའི་སློབ་མ་ཆ་ཅང་མཐོང་གི་རྒྱུ་ཡིན་ད་མིན་ད་ལག་དཔེ་ཆ་གཅིག་འཛིན་གི་གཅིག་སོང་ལྟ་གི་གཅིག་དེའི་ནང་ནས་ཡོང་ནས་ན་ད་ཡང་དེའི་ནང་ལས་གྲོགས་མ་ལ་ལ་ཟིག་གི་ད་དེ་སྐད་ཅང་མཐོང་ས་ཟིག་གི་དཔེ་ཆ་དེ་ནོ་ད་ནང་མེད་ད་འཇོག་གོ་གི་ད་ར། ད་སློབ་མ་སོ་ཡིད་ཆེས་བཞག་ན་སློབ་མ་ཁ་ཚོང་བལྟས་ནི་ཟེར་རྒྱུ་མེད་གི་ད་ར། ནང་ང་མང་ཆེ་ཟིག་གི་དུས་ཚོད་དུ་བཀོལ་སྤྱོད་ཡིན་ན་དཔེ་ཆ་མང་ང་ལྟ་ཐུབ་གོ་གི། སྐར་མ་40་ཡིན་ན་ར་དཔེ་ཆ་དཔེ་མེད་མང་ང་ལྟ་ཐུབ་གོ་གི། སློབ་མ་ཡིད་ཆེས་རྒྱུ་ཞིག་གལ་ཆེ་གི། དེ་ནས་དཔེ་ཆ་མཁོ་སྤྲོད་ཡེད་གོ་ནི་སྐབས་ད་ཞེ་གི་གལ་ཆེ་གི། སློབ་མའི་སེམས་ཁམས་དང་བསྟུན་ནས་དཔེ་ཆ་ཉོ་རྒྱུ་ད་ཞེ་གི་གལ་ཆེ་གི། དེ་ནས་སློབ་མ་དཔེ་ཆ་ལྟ་གོ་ནི་སྐབས་ཆི་ཟིག་དགོས་གི་ཟེར་བཞག་ཚིག་ག་སློབ་མ་སྐུལ་སློང་ཡེད་དགོས། ཡིན་ད་མིན་ད་སྐུལ་སློང་མ་ཡེད་ད་ཁྱོད་དཔེ་ཆ་ཟིག་ཉོས་བཞག་ན་ར་མ། དཔེར་བཞག་ན་འཛིན་གྲྭ་གཞན་གི་ནང་ན་ར་དཔེ་ཆ་བསྒྲིགས་བཞག་ཡོད་ན་ར་ད་སྐུལ་སློང་མ་ཡེད་ན་ནི་མིན་ནི་དེ་ཐོག་ག་དར་ཟིག་ཆག་ཡེ་བཞག་བཞག་སྐུལ་སློང་ཡེད། ད་དཔེ་དར་ཟིག་འདོགས་དགོས་ན་ར་ཅིག་བཏགས་བཞག་ན་ར་མི་སྐྱོན། བྱ་ཆི་ཟིག་ཡིན་ན། རྒྱུན་བསྐྱངས་བཞག་ན་གྲུབ་འབྲས་ཐོན་རྒྱུ་ཅིག་ཡོད་ཟིག་ལྟ་ན་ར་གྲུབ་འབྲས་ཐོན་རྒྱུ་ཡོད་ནོ་ཁོ་ཐག་རེད། ཨོ་བཀའ་དྲིན་ཆེ། དགེ་རྒན་ཤེས་རབ་བློ་ལྡན་གི་ད་ལྟ་ཁ་བརྡ་ཡིན་ནོ་ནང་བཞིན་རེད། དཔེ་འཇོག་བྱས་ན་དགེ་རྒན་ཤེས་རབ་བློ་ལྡན་གི་ད་འཛིན་གྲྭའི་ནང་ང་ད་ལྟ་བཤད་གོ་གི། ཕྱོགས་གཅིག་ནས་ཁིར་གི་ཡིན་ཟིག་དཔེ་ཆ་མང་ང་ཉོ་སྒྲུབ་ཡིན་ནོ། ཕྱོགས་གཉིས་ནས་ཡིན་གྱི་ན་དཔེ་ཆ་ཉོ་སྒྲུབ་ཡིན་ནི་གི་མི་ཚད་གི་ད་སློབ་གྲོགས་རྣམ་པ་ཡིན་ཟིག་གི་ད་དགའ་རྟགས། ད་ཅིག་ད་ལྟ་གི་ཡིན་ཟིག་གི་གང་ལ་གང་འཚམ་དག་སློབ་གྲོགས་རྣམ་པ་སྐུལ་སློང་ཡེད་གོ་རྒྱུ། འདི་ལྟ་བུ་ཡིན་གྱི་ན་དགེ་རྒན་གི་ནམ་རྒྱུན་དུ་བཤད་ནི་རེད། དཔེ་འཇོག་བྱས་ན་ཁོ་རང་གི་ཁིར་གི་ཡིན་ཟིག་གི་མ་དངུལ་དང་འདི་མིན་འདི་གི་ཁ་སྣོན་ཡེད། གཅིག་ནས་ཡིན་ཟིག་ཁྱིམ་བདག་རྣམ་པ་ཚོ་རྒྱབ་སྐྱོར་ཡེད་ནི་གི་ད་ལྟ་གི་མ་དངུལ་གི་གཞིར་བཞག་དེའི་ཐོག་ཡིན་ཟིག་གི་རང་གི་ད་ལྟ་གི་ནམ་རྒྱུན་དུ་དཔེ་ཆ་ཉོ་རྒྱུ་ཡིན་ན་ཆོག་གི། སློབ་མ་རྣམ་པ་དགའ་རྟགས་འདོགས་རྒྱུ་ཡིན་ན་ཆོག་གི། དེ་མིན་གི་ཕྱོགས་ནས་ཡིན་ཟིག་གི་སྐུལ་སློང་ཡེད་གི་ཡོད་གྲབས་གི་སྐད་ཆ་ནམ་ཡང་ང་ཆོས་ད་ལྟ་གི་ཡིན་ཟིག་གི་ད་ལྟ་གི་ཁ་བརྡ་ཡེད་ནི་སྐབས་བཤད་ནི་རེད། དེ་ཡིན་གྱི་ན་ད་ལྟ་དགེ་རྒན་བཤད་གོ་ནོ་ནང་བཞིན་ཧ་ཅང་ད་ལྟ་ཡག་པ་རེད། དེ་དང་དེ་ལྟ་བུ་རེད། དེ་ཡིན་གྱི་ན་ད་ཁྱོད་དུས་ཚོད་གི་དབང་གིས་ཡིན་ཟིག་གི་མཇུག་མཐའ་སློབ་གྲོགས་རྣམ་པ་ད་རུང་དྲི་བ་རྐྱང་ཟིག་ཡོད་ནོ་ད་ཆི་ཟིག་ཡིན་འདི་སོང་ན། ཐོག་མར་ཡིན་ཟིག་གི་སློབ་གྲོགས་འཕྲིན་སྒྲོན་གྱི་ཡིན་ད། ད་ཁྱོད་རང་གི་ད་ལྟ་གི་ཕྱོགས་གཅིག་ནས་དཔེ་ཆ་ལྟ་རྒྱུ་དགའ་གི། ཕྱོགས་གཉིས་ནས་ཟིག་གི་དཔེ་ཆ་མང་ང་བལྟས་བཞག་གི། ད་དེ་དང་དེ་བཞིན་དུ་རང་གི་ད་ལྟ་དཔེ་ཀློག་གི་ཉམས་མྱོང་གཞིར་བཞག་བྱས་ཏེ་ཡིན་ཟིག་གི་ད་རང་དང་ན་མཉམ་གི་དཔེ་འཇོག་བྱས་ན་ཁྱོད་རང་གི་འཛིན་གྲྭ་གི་སློབ་གྲོགས་ཡིན་ན་ཆོག་གི། སློབ་གྲྭ་གཅིག་གི་སློབ་གྲོགས་ཡིན་ན་ཆོག་གི། དེ་དང་དེ་བཞིན་དུ་ཁྱོད་རང་དང་ཁིར་གི་ཡིན་ཟིག་གི་ལོ་ཚོད་ད་ལྟ་གི་ཡིན་ཟིག་གི་འདི་ན་ཡོད་ནི་ཡིན་ཟིག་གི་ད་བོད་ཁམས་གི་སློབ་ཆུང་སློབ་མ་ཐམས་ཅད་པོ་དེ་བཞག་ན་ཁྱོད་ད་ལྟ་གི་ཆེ་མེད་གི་ནི། དེ་ཡིན་སོང་ན་དེ་དང་དེ་བཞིན་དུ་འདི་མོ་གི་ཕྱོགས་ཡིན་ཟིག་གི་དཔེ་ཀློག་གི་ཕྱོགས་ཡིན་ཟིག་གི་ཁྱོད་རང་གི་ཕྱོགས་གཅིག་ནས་ཉམས་མྱོང་རེད། ཕྱོགས་གཉིས་ནས་ཐབས་ལམ་རེད། དེ་མོ་གི་སྐོར་ནས་ཁྱོད་ད་ལྟ་གི་བཤད་བསམ་རྒྱུ་གི་སྐད་ཆ་ཆི་ཟིག་ཡོད་གི། ཁྱོད་རང་གི་ཆི་ཟིག་བཤད་བསམ་ན་བཤད་ན་ཆོག་གི། ལ་ཟེར་གི་དཔེ་ཆ་ལྟ་ན་སྔོན་གི་དེ་ཆི་ཟེར་གོ་འགྲོ་ད་རྩོམ་པ་པོ་འདྲ་འདི་ཆ་ལྟ་བ་ན་བལྟས་ན་དེ་ཆི་ཟེར་གོ་འགྲོ་ཁིར་གི་དེ་ད་སྐྱེ་དུ་ཡ་མ་ན་དེ་ཤི་དུ་དེ་ཆ་བལྟས་དེ་ཆི་ཟེར་གོ་འགྲོ་ད་དེ་རིང་གི་དེ་བྲིས་ནོ་ཁིར་གི་ད་སེམས་ཁམས་ཆི་མོ་ཟིག་འདི་ཆ་ཞིག་ད་དེ་ཆི་ཟེར་གོ་འགྲོ་ད་དེ་ཀློག་དོན་འགྲོ་དེ་ཆ་ག་ཡག་ཡག་ལྡན་པ་འགྲོ་ཁ་ཡིན་འགྲོ་དེ་ཤེས་འགྲོ། དེ་ཆི་ཟེར་གོ་འགྲོ་ད་དེ་མེ་ཡག་ཡིན་ན་ནན་ཏན་བྱས་ཏེ་ཉི་མ་གཅིག་དཔེ་ཆ་ག་ཟིག་བལྟས་ཚར་འགྲོ། ད་རེད་ད་རེད། གཅིག་གི་སང་ག་ད་ལྟ་སློབ་གྲོགས་འཕྲིན་སྒྲོན་གྱི་གི་བཤད་ནོ་ནང་བཞིན་གྱི་དཔེར་འཇོག་བྱས་ན་དཔེ་ཆ་ཟིག་ག་ལྟ་ན་ཐོག་མར་དཔེ་ཆ་དེ་རྩོམ་མཁན་གི་རྩོམ་པ་པོ་གི་ཁིར་གི་ད་ལོ་རྒྱུས་གི་རྒྱབ་ལྗོངས་སོགས་ད་ལྟ་གི་རྒྱུས་ལོན་རགས་ཙམ་ཟིག་ཡིན་ན་རྩོམ་དེའི་ཁིར་གི་ནང་དོན་ད་ལྟ་སོགས་གོ་བ་ལེན་ཐུབ་ཀྱི་ད་ཞིག་ལེན་ཐུབ་ཀྱི་ད་ཕན་ཐོགས་ཡོད་གི་ཟེར། དེ་བཞིན་དུ་ཁིར་གི་དཔེ་ཆ་དེ་ཤུར་མོའི་ཁིར་གི་རྩོམ་པ་སྐྱེལ་ན་མ་མཐའ་ཡང་རུང་ཉི་མ་གཅིག་ག་དཔེ་ཆ་གཅིག་ག་ལྟ་རྒྱུ་ད་དཀའ་ལས་མེད་གི་ཟེར་གོ། ཡ་དེ་ཡིན་གྱི་ན་དེ་འཕྲོ་ནས་སློབ་གྲོགས་བདེ་སྐྱིད་ཀུན་འཛོམས་ཁྱོད་ཡང་ད་ལྟ་གོང་ནས་སློབ་གྲོགས་འཕྲིན་སྒྲོན་སྐྱིད་ཀྱི་དྲི་བ་ད་ཨ་ན་མ་ན་རེད། ཁྱོད་རང་གི་བལྟས་སོང་ན་ད་རང་གི་དཔེ་ཀློག་གོ་ད་ལྟ་ཉམས་མྱོང་གཞིར་བཞག་སོང་ན་ཁྱོད་དང་ཁིར་གི་ན་མཉམ་གི་ད་ཞིག་གི་སློབ་ཕྱོགས་ཀློག་དེབ་ལྟ་གི་དགའ་ནས་ད་ལྟ་གི་སློབ་གྲོགས་སོགས་ཡིན་ཟིག་གི་སྐད་ཆ་ཆི་ཟིག་བཤད་བསམ་རྒྱུ། ང་རང་བཤད་བསམ་རྒྱུ་སྐད་ཆ་ཡིན་ཟིག་གི་འུ་ཆོ་ད་ལ་འདི་ལོ་ཆུང་དུས་དུས་རེད། དེ་གི་ད་སོམ་དཔེ་ཆ་མ་བལྟས་དེ་སང་ལ་ཡར་ར་ཆེ་དུས་ཅི་འུ་ཆོས་སུ་ར་སུ་ར་སྟེར་དགོས་ན་ད་ཁྱོད་ཆང་ཁོ་ཆང་ཆང་འདི་ཙ་ནི་མི་དཔེ་ཆ་མི་སྟེར་ནི་འགྲོ་ཁོ་ད་ཧ་ར་འདི་མགོ་འཁོར་ན་ད་ཅིག་མགོ་འཁོར་དགོས་ན་ཅིག་ཆང་ཆང་གི་སྣམ་རིགས་འདྲ་ཨ་ཆ་ཆུ་ཡིན་ན་ཆང་ཆང་གི་སྣམ་རིགས་འདྲ་མི་ཟ་གི། དེ་གི་ཡིན་ཟིག་གི་འུ་ཆོས་ཆང་ཆང་ཡིན་དུས་ནི་དཔེ་ཆ་མ་བལྟས་གི་བསྡད་ཟིག་གི་རྒྱུ་འབྲས་ཡར་ཆེ་དུས་ནི་རྒྱུ་འབྲས་འབྲས་བུ་ཟ་མང་ཟིག་ཐོབ་ནི་དེ་རེད། ད་ལྟ་སློབ་གྲོགས་བདེ་སྐྱིད་ཀུན་འཛོམས་གི་བཤད་གོ་ནོ་ནང་བཞིན་རེད། ང་ཚོ་ཁིར་གི་ལོ་ཆུང་བའི་སྐབས་ཀྱི་བློ་རིག་དང་ལོ་ཆུང་བའི་སྐབས་ཀྱི་རྣམ་དཔྱོད་འདི་ཁིར་གི་བེད་སྤྱོད་མ་ཡེད་འདི་ད་ལྟ་གི་ཆུད་ཟོས་ཡ་བཏང་བཞག་ན་ཨ་ཆོ་ཞིག་གི་མི་ཚེ་འཕྲོ་བརླག་རེད་ན། ད་ནི་དེའི་རྒྱུ་མཚན་གི་དཔེ་འཇོག་བྱས་ན་ན་ཚོད་འདི་ན་ཡོད་ནི་སྐབས་དཔེ་ཆ་མི་ཉུང་བ་ཟིག་ལྟ་ཐུབ་ཀྱི་ན་ཞིག་གི་རང་གི་མི་ཚེ་དང་རང་གི་ཕུགས་བསམ་གི་ཕྱོགས་ཡིན་ཟིག་གི་ད་ཞིག་གི་ད་ལྟ་གི་སྐྱོ་སྐྱོ་ཡིན་ཟིག་གི་ཞིག་གི་ད་ཞིག་གི་ཕན་ཐོགས་གི་ཟེར་ད་ལྟ་བཤད་གོ་གི། དེ་དང་ནང་བཞིན་གྱི་སློབ་གྲོགས་ཆོས་དབྱིངས་སྐྱིད་ཀྱི་ཁྱོད་ཡང་ད་ལྟ་གོང་ནས་སློབ་གྲོགས་རྣམ་པ་གཉིས་ཀྱིས་བཤད་ནོ་ནང་བཞིན་དུ་རང་གི་ད་ལྟ་གི་དཔེ་ཆ་བལྟས་ནོ་ཉམས་མྱོང་གི་སྟེང་ནས་ཡིན་ཟིག་གི་རང་དང་ན་མཉམ་གྱི་སློབ་གྲོགས་རྣམ་པ་དཔེ་ཀློག་གི་ཕྱོགས་ཡིན་ཟིག་གི་སྐུལ་མ་ཡིན་ན་ཆོག་གི། ཡང་ན་དེའི་ཕྱོགས་ནས་ཡིན་ཟིག་གི་ཅིག་རང་གི་ཉམས་མྱོང་གི་ཕྱོགས་ནས་སྐད་ཆ་ཆི་ཟིག་བཤད་བསམ་རྒྱུ་གི་ཁྱོད་མདོར་བསྡུས་ཟིག་ཤོད། ལ་ལས་ད་རང་སྟབས་བསམ་ན་ཐང་གོ། ད་ཁོ་ཡི་གེ་ནི་མི་ཤེས་གོ། གྲོང་འདྲ་དེ་མི་སྦྱང་ནི་རེད། ད་ཅང་ཡི་གེ་ཟེར་གྱི་སུ་ད་ཅང་མི་ཉག་གི་བསམ་ན་ཐང་ད། ས་ཆ་ཨ་ཁི་ཆ་ས་སོང་དེ་དེ་སྐད་གོ་གི་འདྲ་དེ་ལོ་རྒྱུས་འདྲ་དེ་མི་ཙི་ག་བཤད་དེ་དེ་མི་ཡིད་སྤྲོ་ནང་ཡང་ཐོན་ཅང་འདྲ། ད་ཁྱོད་ཁོ་ད་ཅང་ཡི་གེ་སྦྱང་མི་དགོས། ཁོ་ཡི་གེ་ཤེས་ཡ་མི་ཤེས་གི། ད་རང་རི་མོ་འདྲ་དེ་མི་བྲིས་གི་ད་དེ་བ་གི་བསམ་གི་གི། ད་ས་ཆ་གང་ཡང་སོང་ན་ཁྱོད་རི་མོ་གི་ཨ་ཧ་ངར་ག་ཚི་ད་ས་ཆ་གང་ཡང་སོང་ན། དེ་ཁྱོད་ས་ཆ་དབྱིན་ཇི་ས་སོང་ན་དེ་དབྱིན་ཇི་གི་སྐད་ཤེས་དགོས་རེད། དེ་ཆ་སྐད་ཤེས་དགོས་རེད། ད་སློབ་སྦྱོང་ཟིག་ཨ་ཆ་དེ་ཚེ་སྲོག་དེ་སློབ་སྦྱོང་ད་བྲལ་ཐབས་མེད་པ་ཟིག་རེད། ད་སློབ་སྦྱོང་མ་ཡེ་མ་རེད། སློབ་སྦྱོང་མ་ཡེ་ཨ་ཆི་མདུན་ལ་མི་ལོན་ཟེར་ན་མ་རེད། ད་སློབ་སྦྱོང་ཡེ་དགོས་རེད། སློབ་སྦྱོང་མ་ཡེ་སུ་ཡིན་ནམ་མཁས་འགྱོ་ཟེར་གྱི་སུ་ཧེ་ནི་མ་རེད། ད་གི་སློབ་སྦྱོང་ཡེ་དེ་ཨ་ཆ་ཨ་ཧ་ཐ། ཨོ་གཅིག་བཟང་ག་ད་ལྟ་སློབ་གྲོགས་ཁྱོད་ཡང་ཁྱེད་ཀྱི་བཤད་གོ་ནོ་ནང་བཞིན་རེད། ད་དཔེར་འཇོག་རྒྱུ་ན་ཁྱོད་ད་ལྟ་བཤད་སྲོལ་ཟིག་ག་ཆི་ཟིག་གི་ཟེར་ན། དཔེར་ན་གཡོ་སྒྱུ་ཅན་འདི་ཤེས་བྱ་ཡ་ད་ལྟ་གི་མཐོང་ཆུང་ཡིན་ནི་རེད་ཟེར་ནི། དེ་འཕྲོ་ནས་ཡིན་ཟིག་གི་བླུན་རྨོངས་ཅན་འདི་ཆི་ཡིན་ནི་རེད་ཟེར་ན། ཤེས་བྱ་ཡིན་ཟིག་གི་ཡིད་སྨོན་སྐྱེ་གི་མ་གཏོགས་རང་གི་དེ་ཕྱོགས་བརྩོན་པ་སྐྱེ་གི་ད་དེ་མོ་གི་ད་ལྟ་གི་གྲ་སྒྲིག་ནམ་ཡང་ཡོད་ནི་མ་རེད་ཟེར་ནི་རེད། དེ་སོང་ན་ཤེས་བྱ་དང་དཔེ་ཀློག་དེ་སུའི་ལག་ན་ཡོད་ནི་རེད་ཟེར་སོང་ན། སྤྱང་གྲུང་ཅན་དང་བརྩོན་འགྲུས་ཅན་གི་ཡིན་ཟིག་གི་ནམ་ཡང་ཤེས་བྱ་ལ་བདག་པོ་བྱེད། དཔེ་ཆ་ལ་བདག་པོ་བྱེད། ཤེས་ཡོན་ལ་བདག་པོ་བྱེད། རང་གི་ཡིན་ཟིག་གི་བསམ་བློ་དང་རང་གི་ཡིན་ཟིག་གི་འཇོན་ནུས་ཉི་མ་རེ་རེ་བཞིན་དུ་སྐྱེད་སྲིང་བྱེད་དགོས་ནོ། དཔེར་ན་ཡིན་ཟིག་གི་སོས་ཁ་ཞིང་བ་ཞིག་གིས་ཞིང་ནང་ང་ཡིན་ཟིག་གི་ས་བོན་བཏབ་ནོ་ནང་བཞིན་དུ་ཡིན་ཟིག་གི་ཁིར་གི་དུས་ཚོད་ནམ་ས་ཁིར་གི་སོང་ནས་སོང་གི་སྐབས་ཡིན་ཟིག་གི་རང་གི་ཡིན་ཟིག་གི་རྒྱུད་གི་ཡིན་ཟིག་གི་ཤེས་རབ་འདི་ཉི་མ་རེ་རེ་བཞིན་དུ་འཕེལ་དགོས་ནོ། དེ་དང་དེ་བཞིན་དུ་ད་ལྟ་གོང་ནས་ཡིན་ཟིག་གི་སློབ་གྲོགས་རྣམ་པ་ཚོ་ཡིན་ཟིག་གི་དཔེ་ཀློག་གི་ཕྱོགས་བ་ཡིན་ཟིག་གི་ཁ་བརྡ་མི་ཉུང་བ་ཟིག་ཡིན་ཞིང་། ད་དེ་ཡིན་གྱི་ན་དེ་རིང་ཁྱོད་དུས་ཚོད་གི་དབང་གིས་ལེ་ཚན་འདི་ཡིན་ཟིག་གི་རེ་ཞིག་ད་འདི་མཚམས་ནས་ཡིན་ཟིག་གི་མཇུག་རྫོགས་དགོས་ཀྱི་རེད། དེ་ཡིན་གྱི་ན་འདི་ནས་ཡིན་ཟིག་གི་སློབ་གྲོགས་རྣམ་པ་ངས་ཡིན་ཟིག་གི་རེ་བ་བཟོ་ནོ་ད་ཆི་ཟིག་ཡིན་ཟེར་སོང་ན། ཁྱེད་རྣམ་པ་ད་རུང་ལོ་རིམ་ལྔ་བ་རེད། ལྔ་བ་ཡིན་གྱི་ན་ད་རུང་སློབ་ཆུང་མཐར་ཕྱིན་རྒྱུ་ཡིན་ཟིག་གི་ལོ་གཅིག་དང་ལྷག་ཟིག་གོ་གི། དེ་ཡིན་གྱི་ན་ངའི་རེ་བ་ཡིན་གྱི་ན་ད་ཁྱོད་ད་རུང་གོ་སྐབས་ཡོད་ཀྱི་ན་རྗེས་མའི་ད་ཅིག་སློབ་སྐབས་གཅིག་གི་འཕྲོ་ཡིན་ན་ཆོག་གི། སློབ་སྐབས་གཉིས་ཀྱི་འཕྲོ་ཡིན་ན་ཆོག་གི། མུ་མཐུད་དུ་ཁྱོད་འདི་དང་འདི་ལྟ་བུ་གི་ལེ་ཚན་སྤེལ་ཏེ་ཡིན་ཟིག་གི་རྒྱ་ཆེ་བའི་ཀློག་པ་པོ་རྣམ་པ་ཡིན་གྱི་ན་ད་སློབ་གྲོགས་ཡིན་ཟིག་གི་འཕྲིན་སྒྲོན་སྐྱིད་ད་བདེ་སྐྱིད་ཀུན་འཛོམས་ད་ཆོས་དབྱིངས་སྐྱིད་རྣམ་པ་གསུམ་པོ་ཡིན་ཟིག་གི་དཔེ་ཀློག་གི་ཕྱོགས་བ་ཡར་སྐྱེད་ཆི་ཟིག་ཡོང་བ་གི། དཔེ་ཀློག་གི་ཕྱོགས་གི་ད་ལྟ་གི་ཕྱོགས་གི་ཡིན་ཟིག་གི་གྲངས་ཀ་སོགས་ཡིན་ཟིག་གི་ཆི་མོ་ཆི་མོ་འཕར་ཐུབ་བ་གི། དེ་མོ་གི་ཕྱོགས་ནས་ཡིན་གྱི་ན་ཁྱོད་ད་ལྟ་གི་ཡིན་ཟིག་གི་ངོ་སྤྲོད་ནུས་མེད་རེ་ཐུབ་སོང་ན་ད་ལྟ་གི་བསམ་གྱིས་ད་ལྟ་གི་ཡིན་ཟིག་གི་གྲ་སྒྲིག་ཡོད་ནི་རེད། དེ་ཡིན་སོང་ན་སློབ་གྲོགས་ཁྱེད་རྣམ་པ་གསུམ་པོ་ཡང་མུ་མཐུད་དུ་གཅིག་གི་སློབ་སྦྱོང་གི་ཕྱོགས་བརྩོན་པ་ཡེད་རྒྱུ། ལྷག་པར་དུ་སློབ་ཕྱིའི་ཀློག་དེབ་ཀྱི་ཕྱོགས་བརྩོན་པ་ཞིག་གི་ཤུར་མོ་ཡེད་དེ་ཡིན་ཟིག་གི་གཅིག་ནས་རང་རང་སོ་སོ་གི་འཛིན་གྲྭ་ལྔ་བའི་གཉིས་པ་སང་རེད། གཉིས་ནས་ཡིན་ཟིག་གི་དཔེ་འཇོག་རྒྱུ་ན་གསེར་རྟའི་སློབ་གྲྭ་དང་དཔེར་ན་ཁྱོད་ཚོ་དང་ན་མཉམ་གི་ཡིན་ཟིག་གི་དཔེ་འཇོག་རྒྱུ་ན་སློབ་གྲོགས་རྣམ་པ་ཡིན་ཟིག་གི་འདི་ཕྱོགས་ཡིན་ཟིག་གི་བག་ཆགས་ཟབ་མོ། འདི་ཕྱོགས་ཡིན་ཟིག་གི་ད་ལྟ་གི་མིག་དཔེ་ཡག་འཇོག་རྒྱུ་དགེ་རྒན་ངའི་ཡིན་ཟིག་གི་རེ་བ་ཡིན། དེ་འཕྲོ་ཡིན་ཟིག་གི་དགེ་རྒན་ཤེས་རབ་བློ་ལྡན་ཚང་ཡིན་གྱི་ན་ཞིག་མུ་མཐུད་དུ་ད་ལྟ་གི་ཡིན་ཟིག་གི་སློབ་མ་རྣམ་པའི་དཔེ་ཀློག་དང་འདི་ཕྱོགས་ཡིན་ཟིག་གི་མཛུབ་སྟོན་གནང་རྒྱུ་ཁྱེད་ཀྱི་ཡིན་ཟིག་གི་འོ་བརྒྱལ་ཆེ་གི། ད་ཞིག་གི་ད་རུང་ཡིན་གྱི་ན་ཞིག་གི་རིམ་པོ་རྒྱག་རྒྱུ་རེ་བ་ཡིན། བཀའ་དྲིན་ཆེ། འོ་ལགས་སོ།